ཡ་ད་ཁ་སང་ང་ཚོའི་མཚམས་འདི་ག་རེ་ཟེར། གཞན་གྱི་དུས་ཕུན་སུམ་ཚོགས་པ་ནི། གཞན་དུས་ཕུན་སུམ་ཚོགས་པ་འདིར་བ། ཁ་སང་ང་ཚོ་མཆོད་བརྗོད་དེ་གའི་ག་རེ། ཨ་ནི་མཆོད་བརྗོད་དེ་ག་རེ་བཞག་སོང་། གང་ཞིག་ཀུན་ལ་མོས་པ་རྟེན་འབྱུང་ཞིང་། འཁོར་བའི་ནང་ལས་འགྲོ་བ་དྲངས་མཛད་པ། དོན་གྱི་སྟོན་པ་དེ་ལ་ཕྱག་འཚལ་ནས་ཟེར་དུས་ག་ལ་ཡ། མཆོད་བརྗོད་ཀྱི་གཞུང་དེ་ལ་ཡ། ཡང་བགོ་བཤའ་གཉིས་བརྒྱབ་ཡིན་པ། ཚིག་རྐང་། རྐང་པ་བཞི་དང་གསུམ་གྱིས། གང་ཞིག་ཀུན་ལ་མོས་པ་རྟེན་འབྱུང་ཞིང་། འཁོར་བའི་ནང་ལས་འགྲོ་བ་དྲངས་མཛད་པ། དོན་གྱི་སྟོན་པ་ཟེར་རྐང་པ་བཞི་དང་གསུམ་པོ་འདི་གིས་བསྟོད་པ་བྱེད། ཨ་ནི་ཕྱག་འཚལ་ལོ་ཟེར་འདི་གིས་ཨ་ནི་གུས་པ་འདུད་པ་བྱེད། གཉིས་བཤད་ཡིན་པ། འོ་འདུག་བྱེད། ད་ཚིག་རྐང་དང་པོ་གསུམ་པོ། ད་ཚིག་རྐང་དང་པོ་གསུམ་ཟེར་ནས་མིན་ན་རྐང་པ་བཞི་དང་གསུམ་པོ་འདི་གིས་བསྟོད་པ་ཟེར་ག་རེ་བསྟོད་པ་རེད་ཟེར་དུས། ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་བསྟོད་པ་རེད་ལབ་ཡིན་པ། ཅེས་དེ་ལ་བ་ད་ཁོ་རང་ང་སྤྱིར་བཏང་འགྲོ་སྟངས་ལ་བྱས་པ་ཡིན་ན། གང་ལ་མཆོད་པར་བརྗོད་པའི་ཡུལ། གང་གིས་མཆོད་པར་བརྗོད་པའི་རྟེན། མཆོད་པ་ཇི་ལྟར་བརྗོད་པའི་ཚུལ་གསུམ་གྱི་ཐོག་ནས་ཡོང་གི་ཡོད། བྱས་ཙང་གང་ལ་མཆོད་པར་བརྗོད་པའི་ཡུལ་ཟེར་དུས་ང་ཚོ་གལ་སྲིད་གང་ཞིག་ཀུན་ལ་མོས་པ་རྟེན་འབྱུང་ཞིང་ལབ་དུས་ག་ལ་གང་སྒྲ་དེ་ག་རེ་ཟེར། སྤྱི་སྒྲ་ཡིན་ན་ཡང་ཁྱད་པར་གྱི་ཚིག་དང་འབྲེལ་བའི་ཐོག་ནས་བྱེ་བྲག་ལ་འཇུག་འགྲོ་དུས་ག་ལ་ཡང་འཇུག་ས་གི་ཡུལ་དེ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་བཞག་དགོས་ཟེར་ཡིན་པ། ཅེས་དེ་ཡིན་དུས། གང་ལ་མཆོད་པར་བརྗོད་པའི་ཡུལ་དེ་ག་རེ་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་རེད་བ། ང་ཚོ་དགེ་བཤེས་ཁ་ཐུག་དམ་བཅའ་བཞག་དུས། གང་ཞིག་ཀུན་ལ་མོས་པ་རྟེན་འབྱུང་ཞིང་། འཁོར་བའི་ནང་ལས་འགྲོ་བ་དྲངས་མཛད་པ། དོན་གྱི་སྟོན་པ་དེ་ལ་ཕྱག་འཚལ་ལོ། ཞེས་སོགས་ཀྱི་སྐབས་ནས་དངོས་སུ་བསྟན་པའི་ཨ་ནི་ག་རེ། སྟོན་པ་ཡིན་ན་སྟོན་པ་ཤཱཀྱ་ཐུབ་པ་ཡིན་པས་ཁྱབ་ཟེར་གི་ཡོད་བ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཡིན་པས་ཁྱབ་ཟེར་དམ་བཅའ་དེ་འདྲ་བཞག་གི་ཡོད། འོ་དེ་བྱེད་དུས་བྱས་ན་གང་ལ་མཆོད་པར་བརྗོད་པའི་ཡུལ་དེ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་བྱེད། ད་གང་གིས་མཆོད་པར་བརྗོད་པའི་གི་རྟེན་དེ། ད་ལྟ་ང་ཚོའི་མཛོད་རྩ་བ། རྩོམ་པ་པོ་སློབ་དཔོན་དབྱིག་གཉེན། ཆགས་བསྡད་ཡོད་རེད། མཆོད་པ་ཇི་ལྟར་བརྗོད་པའི་ཚུལ་ཟེར་དུས་ག་ལ་ཡ། མཆོད་པ་ག་འདྲ་སེ་བརྗོད་པ་རེད་ཟེར་དུས། ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་མཆོད་པ་རེད། འོ་དུ་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་མཆོད་པ་རེད། ད་འོ་ན་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་མཆོད་པ་བརྗོད་པ་ཡིན་ན། ད་ཕུན་སུམ་ཚོགས་པ་གསུམ་ག་འདྲ་ག་འདྲ་རེད་ལབ་ཡོང་དུས། གང་ཞིག་ཀུན་ལ་མོས་པ་རྟེན་འབྱུང་ཞིང་ཟེར་ཚིག་རྐང་དང་པོ་དེ་གིས། སྤངས་རྟོགས་ཕུན་ཚོགས་དངོས་སུ་བསྟན་ནས་ད་རང་དོན། རང་དོན་ཕུན་ཚོགས་ཟེར་གི་ལབ་དགོས་རེད་བ། རང་དོན་ཕུན་ཚོགས་དངོས་སུ་བསྟན་ནས་ད་རང་དོན་ཕུན་ཚོགས་དེ་ལ་ཡང་གཉིས་བཞག་དགོས་རེད་བ། རང་དོན་སྤངས་པ་ཕུན་ཚོགས་དང་རྟོགས་པ་ཕུན་ཚོགས་གཉིས་བཞག་ནས་རང་དོན་སྤངས་པ་ཕུན་ཚོགས་དངོས་སུ་བསྟན་ནས་རྟོགས་པ་ཕུན་ཚོགས་ཤུགས་ལ་བསྟན་པ་རེད། བྱས་ན་བསྟན་སྟངས་ག་རེ་ཟེར་ན་སྤངས་པ་ནི་རྟོགས་པ་ལ་ག་ཚོད་མི་འཁྲུལ་བའི་ཕྱིར་ལབ་རེད་བ། སྤངས་པ་ཡང་གཉེན་པོ་ལ་མི་འཁྲུལ་བའི་ཕྱིར། བྱས་ན་གང་ཞིག་ཀུན་ལ་མོས་པ་རྟེན་འབྱུང་ཞིང་ཟེར་དུས་ཁ་སང་ང་ཚོ་ག་རེ་ལབ་སོང་། གང་ཞིག་ཟེར་ད་ད་གིན་འགྲོ་ཚར་བ་ཅིག་ཁྱད་པར་གྱི་ཚིག་དང་འབྲེལ་ཡོད་དེ་ནི་སངས་རྒྱས་བཅོམ་ལྡན་འདས་ལ་གོ་བ་བྱེད། ཀུན་ལ་ཟེར་དུས་ག་ལ་ཡ། སྐྱེ་མཆེད་12། ད་ཆོས་ཐམས་ཅད་ལབ་ན་འགྲིག་གི་རེད་བ། ཆོས་ཐམས་ཅད། གཞི་གྲུབ་ན་སྐྱེ་མཆེད་12ནང་ལ་མ་འདུས་མཁན་ཅིག་ཡོད་མ་རེད་བ། སྐྱེ་མཆེད་12ཀྱི་ཆོས་ཐམས་ཅད་བྱེད། མོས་པ་ཟེར་དུས་ག་ལ་ཡ། མོས་པ་དེ་ལ་ཉོན་མོངས་ཅན་གྱི་མོས་པ་གཅིག་དང་ཉོན་མོངས་ཅན་མ་ཡིན་པའི་མོས་པ་གཉིས་བཞག་ཡིན་པ། ཉོན་མོངས་ཅན་གྱི་མོས་པ་ག་རེ་བཞག་རེད་ཟེར་དུས། རྩ་ཉོན་དྲུག་དང་། ཉེ་ཉོན་20ལ་སོགས་པ་འོ་དེ་ཚོ་ལ་ཡང་ཉོན་མོངས་ཅན་གྱི་མོས་པ་ཟེར། ཉོན་མོངས་ཅན་མ་ཡིན་པའི་མོས་པ་ག་རེ་བཞག་ཟེར་ན་མི་ཤེས་པ་བཞི་ཟེར། མི་ཤེས་པ་བཞི་ལབ་དགོས་རེད་མ་གཏོགས་མི་ཤེས་པ་རྒྱུ་བཞི་དེ་ཉོན་མོངས་ཅན་མ་ཡིན་པའི་མོས་པ་མ་རེད་ཟེར། ད་དེ་གང་ལ་མ་ཤེས། ད་ལྟ་ཁ་སང་དོགས་གཅོད་ཞུས་ཡོད། ད་ལྟ་ཡང་ང་ཚོ་བསྐྱར་དུ་ཡིག་ཆ་ནང་ལ་ག་རེ་ཡོད་མེད་སྐོར་ལ། དོགས་གཅོད་ཞུས་ན་འགྲིག་གི་རེད་བ། ན་ལས་རུག་རུག་ཙམ་ཞིག་དེ་འདྲ་བྱེད། ཉོན་མོངས་ཅན་མ་ཡིན་པའི་མོས་པ་དང་ཉོན་མོངས་ཅན་གྱི་མོས་པ་གཉིས་བྱེད། ད་རྟེན་འབྱུང་ཞིང་ཟེར་དུས་བྱས་ན་མོས་པ་བསྐྱོམས་པ་དང་མོས་པ་བརྟེན་ནས་བསྐྱོམས་པ་གཉིས་ལ་ཁྱད་པར་བཤད་ཡིན་པ། གང་ཞིག་ཀུན་ལ་མོས་པ་རྟེན་འབྱུང་ཞིང་ཟེར་དུས་བྱས་ན་མོས་པ་བརྟེན་ནས་བསྐྱོམས་པ་ལབ་དགོས་ག་རེ་ཟེར་དུས། སྤངས་པ། ཉན་རང་གི་སྤངས་པ་ལས་སྤངས་པ་ཁྱད་པར་དུ་འཕགས་པ་བསྟན་པ་རེད་ཟེར་ན། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་རྒྱུད་ཀྱི་སྤངས་པ་དེ་སྤངས་པ་ཕུན་སུམ་ཚོགས་པ་རེད། ཁ་སང་ཞུས་ཡིན་པ། བྱས་ན་སྤངས་པ་དེ་ཉོན་མོངས་ཅན་གྱི་མོས་པ་དང་ཉོན་མོངས་ཅན་མ་ཡིན་པའི་མོས་པ་བརྟེན་ནས་སྤངས་པ་རེད། བརྟེན་ནས་བསྐྱོམས་པ་རེད། བྱས་ན་སྤངས་པ་ཟེར་དུས་ག་ལ་ཡ། བྱེ་བྲག་སྨྲ་བའི་གི་ཐོབ་པ་ཆད་པའི་ཚུལ་གྱིས་སྤངས་པ། བྱས་ན་སྤངས་ཚུལ་དེ་ལ་གཉིས་ཡོད་རེད། ཐོབ་པ་ཆད་པའི་ཚུལ་གྱིས་སྤངས་པ་གཅིག་དང་། འདོད་པ་ལ་འདོད་ཆགས་དང་བྲལ་བའི་ཚུལ་གྱིས་སྤངས་པ་གཉིས་ཡོད་རེད། བྱས་ན་དེ་ཡིན་དུས་ཨ་ནི་ག་རེ་ཟེར་དགོས་རེད། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གིས་བརྟེན་ནས་སྤངས་པ་རེད། ཉོན་མོངས་ཅན་གྱི་མོས་པ་དང་ཉོན་མོངས་ཅན་མ་ཡིན་པའི་མོས་པ་གཉིས་ཀ་བརྟེན་ནས་སྤངས་པ། ད་དེ་སྒང་ལ་ང་ཚོ་གལ་སྲིད་སྤངས་པ་ཁྱད་པར་དུ་འཕགས་པ་སྐད་ཆ་བཤད་ཡོང་དུས། ཉན་རང་དགྲ་བཅོམ་པ་ལ་ཡང་ཉོན་མོངས་ཅན་གྱི་མོས་པ་དང་ཉོན་མོངས་ཅན་མ་ཡིན་པའི་མོས་པ་སྤངས་པ་ཙམ་ཡོད་ཟེར་དེ་འདྲ་ཡོང་གི་ཡོད་བ། འོ་དེ་སྤངས་པ་ཙམ་ཡོད་ཟེར། ཁ་སང་ང་ཚོས་ཁྱད་ཆོས་ནང་འགྲོ་སོང་། འདི་ན་དེ་ན་སྒྲིབ་པ་དེ་དག་སྤངས་པ་ཙམ་ཡིན་མིན་ཀྱང་། འོན་ཀྱང་གཏན་ནས་སྤངས་པ་ནི་མ་ཡིན་ཏེ་ཟེར་སོང་། འོ་འདུག་ཟེར་ནས། ང་རང་འདུག་ཟེར་ནས་བྱས་ན་སྤངས་པ་ཙམ་ཡོད་ཀྱང་། འོན་ཀྱང་གཏན་ནས་སྤངས་པ་མ་ཡིན་ཏེ་ཟེར་བ་བཤད་སོང་། གཏན་ནས་སྤངས་པ་ལ་ག་རེ་དགོས་རེད་ཟེར་ན་དེ་ཡིད་མི་བྱེད་ཆོས་ཅན་དུ་བྱས་པ་ལ་བརྗོད་པའི་ཕྱིར། གཏན་ནས་སྤངས་པ་ཟེར་དུས་རྩ་བ་ཉིད་ནས་སྐྱེ་རྒྱུ་མེད་མཁན། འོ་འདུག་ཟེར་ནས། ད་རྩ་བ་ནས་སྐྱེ་རྒྱུ་མེད་མཁན་ཟེར་དུས་ག་ལ་ཁ་སང་ང་ཚོ་ག་རེ་ལབ་སོང་ཟེར་དུས། ད་ལྟ་ཡིག་ཆུང་ནང་ལོགས་ལ་ཡ། བྱས་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་དེ་གིས་གཉེན་པོ་ཡེ་ཤེས་དེ་གིས་ ཉོན་མོངས་པ་དང་ཉོན་མོངས་ཅན་མ་ཡིན་པ་གཏན་ནས་སྤང་ཚུལ་ག་རེ་ཟེར་ན་བག་ཆགས་དང་བཅས་པ། ཤེས་བྱ་ཐམས་ཅད་ལས་ཕྱིར་ཡིད་མི་ཆོས་ཅན་དུ་ཆོས་ཅན་དུ་གཏན་ནས་བྱུང་ཞིང་སྤངས་པ་ཡིན་ས་འདུག་གོ་བར་བྱེད་འདུག་བ། བག་ཆགས་དང་བཅས་པ་སྤངས་པ་ཟེར་འགྲེལ་བཤད་རྒྱག་ཡོང་གི་འདུག་བ། ད་དེ་ལས་ཁ་སང་ང་ཚོ་ཁྱོད་དང་བག་ཆགས་དང་བཅས་པ་སྤངས་པ་ཟེར་སྤངས་པ་ཕུན་སུམ་ཚོགས་པ་ལ་ཡ་ད་ལྟ་གནས་བདུན་པ་སྐབས་ཐོག་ལ་ག་རེ་ལབ་སོང་། སྤངས་པ་སྤང་གཞི་སྤངས་པ་ཕུན་སུམ་ཚོགས་པ་ཞེས་འོང་དུས་ཁྱོད་དང་སྤངས་པ། ཨ་ནི་ག་རེ་མ་ལུས་པ་སྤངས་པ། བག་ཆགས་དང་བཅས་པ་སྤངས་པ་ཟེར་སོང་། སྤངས་པ་ཕུན་སུམ་ཚོགས་པ་བཞག་ཡོང་དུས་སྤང་གཞི་ཕུན་སུམ་ཚོགས་པ་བཞག་ཡོང་དུས་ད་བག་ཆགས་དང་བཅས་པ་སྤངས་པ་ལབ་ཡོད་རེད་བ། ད་འདིའི་སྐབས་ཐོག་ལ་ཡང་བག་ཆགས་དང་བཅས་པ་སྤངས་པ་ཡིན་སོང་ཙང་ཨ་ནི་གཏན་ནས་སྤངས་པ་རེད་ལབ་ཡོང་གི་འདུག་བ། དེ་ཡོང་དུས་བྱེ་བྲག་སྨྲ་བ་གིས་བག་ཆགས་ཁས་ལེན་གྱི་རེད་པས་སྐད་ཆ་དེ་སླེབས་ཡོང་གི་རེད་ད། འོ་ད་བྱེ་བྲག་སྨྲ་བས་བག་ཆགས་ཁས་ལེན་གྱི་ཡོད་ན་ཁ་སང་ང་ཚོ་ག་རེ་རེད། མཛོད་གནས་བརྒྱད་པ་རེད་བ། མཛོད་གནས་བརྒྱད་པ་གི་མཆིམས་མཛོད་ནང་ལོགས་ལ་ཡང་ཨ་ནི་བྱེ་བྲག་སྨྲ་བས་བག་ཆགས་ཁས་ལེན་གྱི་མ་རེད་ཟེར་ནས་སྐད་ཆ་ལུང་དྲངས་ཡིན་པ། འོ་དེ་འདྲ་གི་ཕར་སོང་། ཇི་ལྟར་གང་ལྟར་ཀྱང་གང་ཞིག་ཀུན་ལ་མེད་པར་གཏན་བྱུང་ཞིང་ཞེས་བྱས་ན། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱ་ཡི་སྒྲིབ་པ་ཐམས་ཅད་ཕྱིར་ཡིད་མི་བྱེད་པའི་ཨ་ནི་ག་རེ་ཟེར་གཏན་ནས་བཅོམ་པ། གཏན་ནས་བཅོམ་པ་ཡིན་སོང་ཙང་བྱས་ན་སྤངས་པ་ཕུན་སུམ་ཚོགས་པ་དངོས་སུ་བསྟན་ག་འདུག་དེ་གི་ཡང་ཉན་རང་གི་སྤངས་པ་ལས་སྤངས་པ་ཁྱད་པར་དུ་འཕགས་པ་དེ་གང་དོགས་གཅོད་བྱེད་ཡོང་ད་གི་ལབ་པ་དོགས་གཅོད་བྱེད། ད་སྤངས་པ་ཕུན་སུམ་དངོས་སུ་བསྟན་ནས་ནི་ག་ལ་སོང་། རྟོགས་པ་ཕུན་སུམ་ཚོགས་པ་དེ་ཤུགས་ལ་བསྟན་པ་རེད། དེ་ག་རེ་ལབ་སོང་ང་ཚོ་རང་དོན་ཕུན་ཚོགས་ཀྱི་སྒོ་ནས་བསྟོད་པ་ཟེར་ར་སོང་། མཆོད་པ་ཇི་ལྟར་བརྗོད་པའི་ཚུལ་ཡོད་ཟེར་དུས་ག་ལ་ད་གིན་ང་ཚོ་ཞུ་ཡ་དེ་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་མཆོད་པ་བརྗོད་པ་རེད་ས་རེད། ད་གང་ཞིག་ཀུན་ལ་མེད་པར་གཏན་བྱུང་ཞིང་ཟེར་དུས་རང་དོན་ཕུན་ཚོགས་མངའ་བའི་སྒོ་ནས་སྟོན་པ་ལ་ཡང་མཆོད་པ་བརྗོད་པ་ཅིག་འདུག་ད་འཁོར་བའི་ནང་ལས་འགྲོ་བ་དྲངས་མཛད་པ། ད་ང་ཚོ་འདི་ལས་འོང་ད་མཚམས་དེ། འཁོར་བའི་ནང་ལས་འགྲོ་བ་དྲངས་མཛད་པ་ཟེར་དུས་ག་ལ་སོང་། གཞན་དོན་ཕུན་ཚོགས་མངའ་བའི་སྒོ་ནས་བསྟོད་པ་རེད། འོ་འདིར་བྱས་ན་གཞན་དོན་ཕུན་སུམ་ཚོགས་པ་ནི། འཁོར་བའི་ནང་ལས་འགྲོ་བ་དྲངས་མཛད་པ་ཟེར་གྱི་འདུག་བ། འོ་འདུག་ཟེར་ན། ད་འདི་ལ་ཡང་ང་ཚོ་དོགས་གཅོད་བྱེད་པ་ཡིན་ན། བྱས་ཙང་གཞན་དོན་ཕུན་ཚོགས་མངའ་བའི་སྒོ་ནས་བསྟོད་པ་ཡིན་ན། བྱས་ཙང་གཞན་དོན་ཕུན་ཚོགས་མངའ་གི་རེད་པས། མངའ་བ་ཡིན་ན་གཞན་དོན་ཕུན་ཚོགས་ག་རེ་བྱ་དགོས་རེད། ང་ཚོ་གྲུབ་མཐའ་གོང་མ་ཡིན་ན། གཞན་དོན་ཕུན་ཚོགས་ཟེར་དུས་གཞན་དོན་གཟུགས་སྐུ་རྣམ་པ་གཉིས་ཟེར་གྱི་རེད་བ། ལོངས་སྐུ་དང་སྤྲུལ་སྐུ་གཉིས་ལ་ག་རེ། གཞན་དོན་གཟུགས་སྐུ་རྣམ་པ་གཉིས་ཟེར་ག་རེད། དེ་ལབ་པ་ཡིན་ན་འོ་ན། བྱེ་བྲག་སྨྲ་བའི་ལུགས་ལ་ཡང་གཞན་དོན་གཟུགས་སྐུ་རྣམ་པ་གཉིས་ཁས་ལེན་པར་ཐལ། བྱས་ན་གཞན་དོན་ཕུན་ཚོགས་མངའ་བའི་སྒོ་ནས་སྟོན་པ་ལ་མཆོད་པ་བརྗོད་པ་ཡིན་ན་གཞན་དོན་ཕུན་ཚོགས་སྐུ་ཁས་ལེན་པར་ཐལ། འོ་ན་གཞན་དོན་གཟུགས་སྐུ་རྣམ་པ་གཉིས་ཁས་ལེན་པར་ཐལ་ཟེར་ན། ཡང་དོགས་གཅོད་བྱས་ན་ག་རེ་ལབ་ཀྱི་རེད། ད་གཟུགས་སྐུ་རྣམ་པ་གཉིས་ཁས་མི་ལེན་པ་ནི་ང་ཚོ་མཛོད་ཤེས་བྱ་རབ་གསལ་ནང་ལོགས་ཡ་གསལ་པོ་ཡོད་རེད། མཛོད་ཤེས་བྱ་རབ་གསལ་གཟུགས་སྐུ་རྣམ་པ་གཉིས། ད་ལོངས་སྐུ་དང་སྤྲུལ་སྐུ་གི་རྣམ་གཞག་བྱེད་ཀྱི་མ་རེད། ད་འདི་བ་ཅིག་མཛོད་ཤེས་བྱ་རབ་གསལ་མགོ་ལ་འདུག་བ་ཤོག་གྲངས་ལྔ་པ་ནས་ད་ལྟ། ཤོག་གྲངས་ལྔ་པ། མཐའ་ལ་ཡ་བརྩེགས་པའི་ཡིག་ཕྲེང་བཞི་པ་ནང་ལ་འདུག་བ། དེ་ཡང་ཆོས་སྐུ་མངོན་དུ་བྱེད་ཅིང་ཟེར་ན། ད་ལྟ་གཞན་དོན་ཕུན་ཚོགས་ལྔ་ད་ང་ཚོ་ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་མཆོད་པ་བརྗོད་ཡོང་དུས་བྱས་ཙང་ད་ལྟ་ག་ལ་སོང་། གཞན་དོན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལ་ཡང་ཆོས་སྐུ་མངོན་དུ་བྱེད་ཅིང་། ལོངས་སྐུ་དང་ཆོས་སྐུ་སྤྲུལ་སྐུ་གི་རྣམ་གཞག་ནི་མི་བྱ་ཞིང་ཟེར་དུས། གཟུགས་ཀྱི་སྐུ་ལ་གནས་པའི་ཚེ། ད་གཟུགས་སྐུ་ཁས་ལེན་གྱི་རེད། གཟུགས་སྐུ་རེད། ཡིན་ནའི་ལོངས་སྐུ་དང་ཨ་ནི་ག་ལ་སོང་ཆོས་སྐུ་སྤྲུལ་སྐུ་གི་རྣམ་གཞག་མི་བྱ་ཞིང་། གཟུགས་སྐུ་ལ་གནས་པའི་ཚེ། སྡུག་བསྔལ་གྱི་ཕུང་པོ་དང་བཅས་པ་དང་། ལྷག་མེད་ཀྱི་ཚེ་ཕུང་པོ་དང་པོ་གསུམ་དང་། ལྔ་པ་དང་མཚུངས་ལྡན་འདུ་བྱེད་རྒྱུན་ཆད་པར། བྱས་ཙང་གང་ན་ལུས་ཅན་འདུ་བྱེད་ལྔ། ཚོར་བ་དང་བཅས་འདུ་བྱེད། འདུ་བྱེད་རྣམ་པར་ཤེས་པ་ནོར་བར་འགྱུར་ཟེར་བ་རེད། འོ་ཅི་དང་དེ། རྒྱུན་ཆད་པར་འགྱུར་བ་ཡོད་དེ། མདོ་ལས་མང་པོ་ཤེས་པར་འགྱུར་བ་ཞིག་གང་ན་ལུས་ཅན་འདུ་བྱེད་ཚོར་བ་དང་བཅས་འདུ་བྱེད་ཉེ་བར་ཤེས་པ་རྣམ་པར་ཤེས་པ་ནོར་བར་འགྱུར་ཞེས་གསུངས་པའི་ཕྱིར་རོ་གསུངས་སོང་། བྱས་ན་དེ་ཡིན་སོང་ཙང་། ལྡན་མིན་འདུ་བྱེད་རྒྱུན་ཆད་པར་མི་འགྱུར་བར་བརྟག་པར་བྱ་དགོས་ཏེ། བྱས་ན་ང་ཚོ་ཡང་ལྷག་མེད་ཀྱི་ཚེ་ན། མཚུངས་ལྡན་གྱི་འདུ་བྱེད་རྒྱུན་ཆད་པ་རེད་མ་གཏོགས། མཚུངས་ལྡན་མ་ཡིན་པའི་གི་འདུ་བྱེད་ཀྱི་ཕུང་པོ་རྒྱུན་ཆད་ཀྱི་མ་རེད་ཟེར་ན་དེ་དཔྱད་པ་བྱེད་དགོས་འདུག་ག་རེ་བྱ་ཟེར་ན། ལྷག་མེད་མྱང་འདས་ཐོབ་པའི་ཐོབ་པ་དེ། བྱས་ན་ལྷག་མེད་མྱང་འདས་ཐོབ་པའི་ཐོབ་པ་དེ། ལྷག་མེད་ཀྱི་སྐབས་སུ་ཡོད་རེད། ལྷག་བཅས་ཀྱི་སྐབས་སུ་ཡོད་རེད་ཟེར་ན། ད་དོགས་གཅོད་བྱེད་དགོས་རོ། ལྷག་བཅས་མྱང་འདས་གནས་པའི་དགྲ་བཅོམ་པ་ཡི་རྒྱུད་ལ་ལྷག་བཅས་ག་ཟེར་ལྷག་མེད་མྱང་འདས་ཐོབ་པའི་ཐོབ་པ་ཡོད་མ་རོ། ལྷག་མེད་མྱང་འདས་ཐོབ་ཁོ་རང་ཡོད་མ་རེད། ཐོབ་མེད་ན་ཐོབ་པའི་ཐོབ་པ་ཡོང་ཡ་ཡོད་མ་རེད། ཐོབ་པ་ཟེར་དུས་སྤངས་པ་ཡོན་ཏན་དེ་དང་དེ་སྤངས་པའི་གི་སྤངས་པ་ལྡན་པར་བྱེད་པའི་རྫས་ཅིག་ལ་ཐོབ་པ་ལབ་དགོས་རོ། བྱས་ཙང་ལྷག་མེད་མྱང་འདས་ཐོབ་མེད་ཡིན་ཙང་ཐོབ་པ་མེད་པའི་ཕྱིར། ད་ལྷག་མེད་མྱང་འདས་ཐོབ་པའི་ཐོབ་པ་དེ་ག་བ་ལ་ཡོད་རེད་ཟེར་ན། ད་བྱེ་བྲག་སྨྲ་བས་ལྷག་མེད་དགྲ་བཅོམ་ཁས་མི་ལེན་ནས་ལྷག་མེད་མྱ་ངན་ལས་འདས་པ་ཐོབ་པའི་དེ་ཡི་ཚེ་ན་ལྷག་མེད་མྱང་འདས་ཐོབ་པའི་ཐོབ་པ་དེ་དུས་ཡོད་དགོས་རོ། བྱས་ན་ལྷག་མེད་མྱང་འདས་ཐོབ་པའི་ཐོབ་པ་དེ་ཕུང་པོ་ལྔ་ནང་ག་རེ་རེད་ཟེར་ན། འདུ་བྱེད་ཀྱི་ཕུང་པོ་རོ། ད་འོ་ན་ལྷག་མེད་མྱ་ངན་འདས་པའི་ཟེར་ན། ག་རེ་ཟེར་དེ་གི་འདུ་བྱེད་ཉེ་བར་ཞི་བར་ཆགས་སོང་། མར་མེ་ཞི་བར་འགྱུར་བ་ནང་བཞིན་དཔེ་དེ་ལ་སྦྱར་ནས་གང་ན་ལུས་ཞི། ལུས་ཞི་ཟེར་དུས་གཟུགས་ཀྱི་ཕུང་པོ་ཞི་བ་ཟེར་བ་ར། འདུ་བྱེད་འགག་ཚོར་བ་ཐམས་ཅད་བྲལ་གྱི། འདུ་བྱེད་ཉེ་བར་ཞི་བ་གཉིས་བསགས་སོང་། འདུ་བྱེད་ཉེ་བར་ཞི་བ་ཟེར་འདུ་བྱེད་དེ་ལ་དཔེ་ཅན་ག་རེ་ཁྱད་པར་ཞིག་རེད་ཟེར་ན། དེ་ནི་མཚུངས་ལྡན་གྱི་འདུ་བྱེད་རྒྱུན་ཆད་པ་ལ་བཞག་དགོས་རེད་ཟེར། ལྷག་མེད་ཀྱི་ཚེ། ཕུང་པོ་དང་པོ་གསུམ་དང་། ལྔ་པ་དང་། མཚུངས་ལྡན་གྱི་འདུ་བྱེད་ལབ་ག་འདུག་འདུ་བྱེད་ཀྱི་ཕུང་པོ་དེ་ལ་རིགས་གཉིས་བྱས་ནས་མཚུངས་ལྡན་གྱི་འདུ་བྱེད་ཟེར་དུས་སེམས་དང་སེམས་བྱུང་གི་དེ་ཡིན་ང་མཚུངས་ལྡན་འདུ་བྱེད་ལབ་ཀྱི་ཡོད་རེད་བ། འོ་དེ་རྒྱུན་ཆད་པར་འགྱུར་བ་ཡིན་རེད། མ་གཏོགས་ལ་ཡ། ལྡན་མིན་འདུ་བྱེད་རྒྱུན་ཆད་པ་ལབ་ན་འགྲིག་གི་མི་འདུག་ག་རེ་བྱ་ཟེར་ན་ཅི་ད་ལྷག་མེད་ཉེར་ལེན་བསྡུས་པའི་ཐོབ་པ་དེ་ལྡན་མིན་འདུ་བྱེད་ཡིན་པས་དེ་འདུ་བྱེད་ཀྱི་ཕུང་པོ་རེད། འོ་དེ་ལབ་པ། དེ་དོགས་གཅོད་བྱེད་ཡ་འདུག་བ། འོ་བྱས་ན་འདི་ལ་ཡང་ང་ཚོ་ད་ལྟ་སྐབས་སུ་བབ་པའི་ལུང་ག་རེ་དྲངས་པ་རེད་ཟེར་ན། བྱས་ན་ཆོས་སྐུ་མངོན་དུ་བྱེད་ཀྱི་ལོངས་སྐུ་དང་ཆོས་སྐུའི་སྤྲུལ་སྐུའི་རྣམ་གཞག་ནི་མི་བྱ་ཞིང་ཟེར་འདུག་ད་འོ་ན་ལོངས་སྐུ་དང་ཆོས་སྐུའི་སྤྲུལ་སྐུའི་རྣམ་གཞག་མི་བྱ་བར་ཐལ། ནི་བྱེ་བྲག་སྨྲ་བ་གིས་ཆོས་སྐུའི་སྤྲུལ་སྐུ་ཁས་མི་ལེན་པར་ཐལ། ཆོས་སྐུའི་སྤྲུལ་སྐུ་ཁས་མི་ལེན་ན་ཨ་གི་ཕར་ཕྱིན་17་ཁ་ཐུག་ལ་ཡོད་བ། ལྷག་བཅས་ལྷག་མེད་ཁ་ཐུག་ལ་ཆོས་སྐུའི་སྤྲུལ་པའི་སྐུ་ཡང་མྱ་ངན་ལས་འདས་པའི་འོག་ཏུ་རིག་པ་རྒྱུན་ཆད་པར་འདོད་དེ་ཟེར་རེད། ནི་མདོ་ལས། ག་རེ་ཟེར་སོང་། ག་རེ་ཟེར་ད་ངས་ཚིག་འགྲོ་གི་མི་འདུག་མདོ་ལས། མ་བྱུང་བ་ཡི་སེམས་ཀྱིས་སོ། འོ་དེ་མ་བྱུང་བ་ཡི་སེམས་དེའི་སྒང་ལ་ཤོ་ལོ་ཀ་གཅིག་སྒང་ལ་ཡོད་རུང་མ་བྱུང་བ་ཡི་སེམས་ཀྱིས་སོ། ཚོར་བ་དང་འདུ་བྱེད་ཉེ་བར་རྣམ་པར་ཤེས་པ་ནུབ་པ་ཉིད་ཟེར་བས་གང་ན་ལུས་ཞིག་འདུ་བྱེད་འགག་ད་མ་མི་བྱ་བ་ད་ཚིག་དེ་རེད་བ། ཚིག་ཕྱེད་ཀ་འདི་དྲངས་འདུག་བ། མ་བྱུང་བ་ཡི་སེམས་ཀྱིས་སོ། ཚོར་བ་དང་ལེན་པར་ཟེར་ཚིག་དེ་འགྲོ་གི་མི་འདུག་བྱས་ཙང་དེ་ག་དང་ཆོས་སྐུའི་སྤྲུལ་པའི་སྐུ་ཡང་མྱ་ངན་ལས་འདས་པའི་འོག་ཏུ་རིག་པ་རྒྱུན་ཆད་པར་འདོད་དེ་ཟེར་རེད། བྱས་ན་ཆོས་སྐུའི་སྤྲུལ་པའི་སྐུ་ཡང་མྱ་ངན་ལས་འདས་པའི་འོག་ཏུ་རིག་པ་རྒྱུན་ཆད་པར་འདོད་པར་ཐལ། ན་ནི་ཆོས་སྐུའི་སྤྲུལ་པའི་སྐུ་ཁས་ལེན་པར་ཐལ། ན་ནི་ཆོས་སྐུའི་སྤྲུལ་སྐུ་ཁས་ལེན་པར་ཐལ། དེ་ཨ་རེད། བྱས་ན་ལོངས་སྐུ་དང་ཆོས་སྐུའི་སྤྲུལ་སྐུ་རྣམ་གཞག་མི་བྱ་ན་ཆོས་སྐུའི་སྤྲུལ་སྐུ་ཁས་མི་ལེན་པར་ཐལ། ཆོས་སྐུའི་སྤྲུལ་སྐུ་ཁས་མི་ལེན་བྱས་ན་ཆོས་སྐུའི་སྤྲུལ་པའི་སྐུ་ཡང་མྱ་ངན་ལས་འདས་པའི་འོག་ཏུ་རིག་པ་རྒྱུན་ཆད་པར་འདོད་དེ། ཞེས་གསུངས་པའི་ཕྱིར། དེ་ཅིག་དྲང་གི་ཡོད་རེད། ད་གཉིས་པ་ག་རེ་དྲང་གི་ཡོད་རེད། འོ་ན། ཡང་གཟུགས་སྐུ་རྣམ་པ་གཉིས་ཁས་མི་ལེན་པར་ཐལ། གཟུགས་སྐུ་རྣམ་པ་གཉིས་ཁས་མི་ལེན་ན། བྱས་ན་ཡ་གི་ཕར་ཕྱིན་སྐྱབས་གསུམ་ཁ་ཐུག་ལ། བྱས་ན་སྐྱབས་གསུམ་ཁ་ཐུག་ལ་ཡང་བྱེ་བྲག་སྨྲ་བ་གིས་སྐྱབས་གསུམ་བཞག་ཡོང་དུས་ག་རེ། ང་ཚོ་མཛོད་ཀྱི་ནང་ལ་ཡོད་བ། མཛོད་ཀྱི་ནང་ལ་ཡང་ག་རེ་སྐྱབས་གསུམ་བཞག་ཡོང་དུས་ག་ལ་ཡི་ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་བཞག་ཡོང་དུས་ག་རེ། གཟུགས་སྐུ་རྣམ་པ་གཉིས་དོན་དམ་པར་སྐྱབས་མ་ཡིན་ཏེ་ཟེར་རེད། གཟུགས་སྐུ་རྣམ་པ་གཉིས་འོ་རེད། སངས་རྒྱས་དཀོན་མཆོག་མ་ཡིན་ཏེ། དེ་སྔར་བྱང་སེམས་ཀྱི་རིགས་རྒྱུན་ཡིན་པས་སྡུག་བསྔལ་བདེན་པར་འདོད་པའི་ཕྱིར། བྱང་སེམས་ཀྱི་རིགས་རྒྱུན་ཡིན་པས་སྡུག་བསྔལ་བདེན་པར་འདོད་པའི་ཕྱིར་ལབ་ཡོད། སྡུག་བསྔལ་བདེན་པར་འདོད་པའི་ཕྱིར་ན་གཟུགས་སྐུ་རྣམ་པ་གཉིས་ཆོས་ཅན། སངས་རྒྱས་དཀོན་མཆོག་མ་ཡིན་ཏེ། རྟགས་ག་རེ་བཀོད་སོང་། སྔར་བྱང་སེམས་ཀྱི་རིགས་རྒྱུན་ཡིན་པས་སྡུག་བསྔལ་བདེན་པར་འདོད་པའི་ཕྱིར་ན་གཟུགས་སྐུ་རྣམ་པ་གཉིས་ཁས་ལེན་པར་ཐལ། སྡུག་བསྔལ་བདེན་པ་གཉིས་ཁས་མི་ལེན་ཞེ་ན། གཟུགས་སྐུ་རྣམ་པ་གཉིས་ཡོད་རེད་དེ་སངས་རྒྱས་དཀོན་མཆོག་སྐྱབས་གསུམ་ན་སངས་རྒྱས་དཀོན་མཆོག་བཞག་གི་མ་རེད། སངས་རྒྱས་དཀོན་མཆོག་མ་ཡིན་ཏེ། ཁོ་སྡུག་བསྔལ་བདེན་པ་རེད། སྡུག་བསྔལ་བདེན་པ་ཡིན་ན་ག་རེ་ཟེར་ན་ཁོ་ལ་འགྱུར་བ་གང་འགྲོ་ཡོད་མ་རེད། བྱང་སེམས་ཀྱི་རིགས་རྒྱུན་ད་ག་རང་བསྡད་དེ་ཡོད་རེད། བྱས་ཙང་དེ་ཡིན་དུས་སྡུག་བསྔལ་བདེན་པ་བཞག་དགོས་རེད། སྐྱབས་གསུམ་ཁ་ཐུག་ལ་ཡོད་པ། འོ་དེ་ལུང་དྲང་དགོས་རེད། བྱས་ན་ཡང་གཟུགས་སྐུ་རྣམ་པ་གཉིས་ཁས་ལེན་གྱི་ཡོད་པ། ད་ག་ནང་བཞིན་གྱི་ཆོས་སྐུའི་སྤྲུལ་སྐུ་ཡང་ཁས་ལེན་གྱི་ཡོད་པ། ལུང་གཅིག་ལས་ཡིན་དགོས་འདུག་བ། ད་ཡང་དེ་ལྟར་ང་ཚོ་མཛོད་ཤེས་བྱ་རབ་གསལ་ནང་ལ་ག་རེ་ལབ་སོང་། ཆོས་སྐུ་མངོན་དུ་བྱས་པ་བཞག་གི་རེད་མ་གཏོགས་ལོངས་སྐུ་དང་ཨ་ནི་ག་རེ་ཆོས་སྐུའི་སྤྲུལ་སྐུ་རྣམ་གཞག་ནི་མི་བྱ་སྟེ་ལབ་པ་རེད། ད་ལོངས་སྐུ་ཟེར་ཡ་དེ་ཁས་ལེན་གྱི་ཡོད་ས་མ་རེད། ཆོས་སྐུའི་སྤྲུལ་སྐུ་ཁས་ལེན། ལོངས་སྐུ་དང་ཆོས་སྐུ་གི་རྣམ་གཞག་མི་བྱ་ཟེར། ལོངས་སྐུ་ཁས་ལེན་གྱི་མ་རེད་ཟེར། ལོངས་སྐུ་ཟེར་དུས་ང་ཚོ་གང་གི་འོག་མ་དེ་ལ་ལོངས་སྐུ་མངོན་པར་རྫོགས་པར་སངས་རྒྱས་པ་ཟེར་ཡ་ཅིག་ཡོད་རེད་བ། དེ་ཁས་ལེན་གྱི་མ་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འཛམ་བུ་གླིང་ལ་ཕེབས་པ་ཁས་ལེན་གྱི་རེད་བ། དེ་གྲུབ་མཐའ་གོང་མའི་ཆོས་སྐུའི་སྤྲུལ་སྐུ་ཡང་རེད་ལ། བྱེ་བྲག་སྨྲ་བ་ཡང་ད་ག་རང་ཁས་ལེན་གྱི་ཡོད་སོང་ན་ཆོས་སྐུའི་སྤྲུལ་སྐུ་ཁས་ལེན་གྱི་རེད། ཡིན་ནའི་གཟུགས་སྐུ་དང་ཆོས་སྐུའི་སྤྲུལ་སྐུ་རྣམ་གཞག་མི་བྱ་ཟེར། མི་བྱ་སྟེ་གཟུགས་སྐུའི་རྣམ་གཞག་མི་བྱ་བའི་ཕྱིར། ལོངས་སྐུ་རྣམ་གཞག་མི་བྱ་ལ་ད། ལོངས་སྐུ་དང་ཆོས་སྐུའི་སྤྲུལ་སྐུ་རྣམ་གཞག་མི་བྱ། གཟུགས་སྐུ་རྣམ་པ་གཉིས་ཁས་མི་ལེན་པར་ཐལ་ཟེར་ན་ཅིའི་ཕྱིར། ད་ང་ཚོ་མི་འགལ་ཡ་ཞིག་བཟོ་དགོས་རེད་བ། ཡིག་ཆ་ཞིག་བཟོ་བྱས་ན། གཟུགས་སྐུ་རྣམ་པ་གཉིས་ཁས་མི་ལེན་པར་ཐལ་ཟེར་ན་ཅིའི་ཕྱིར། ཁས་ལེན་ཏེ་ཁོ་ཆོས་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་མ་ཡིན་ཏེ། སྔར་བྱང་སེམས་ཀྱི་རིགས་རྒྱུན་ཡིན་པས་སྡུག་བསྔལ་བདེན་པར་འདོད་པས་གཟུགས་སྐུ་རྣམ་པ་གཉིས་ཁས་ལེན། ཨ་ནི་གཟུགས་སྐུ་རྣམ་པ་གཉིས་ཁས་ལེན། ལོངས་སྐུ་དང་ཆོས་སྐུའི་སྤྲུལ་སྐུ་ཁས་ལེན་པར་ཐལ་ཟེར་ན་ཅིའི་ཕྱིར། གཟུགས་སྐུ་རྣམ་པ་གཉིས་ཁས་ལེན་པའི་ཕྱིར་ཁྱབ་པ་མ་བྱུང་ཟེར། ཅེས་སོ། བྱ་བ་ཅིའི་ཕྱིར་ནོ་རེད་ད། ད་གཉིས་ལས་འོ་ན་ཆོས་སྐུའི་སྤྲུལ་སྐུ་ཁས་ལེན་པར་ཐལ་ཟེར་ན་ཆོས་སྐུའི་སྤྲུལ་སྐུ་ཁས་ལེན། ཨ་ནི་ལོངས་སྐུ་དང་ཆོས་སྐུའི་སྤྲུལ་སྐུ་རྣམ་གཞག་མི་བྱ་བར་ཐལ་ཟེར་ན་ཅིའི་ཕྱིར། མི་བྱ་སྟེ་ལོངས་སྐུ་དང་ཆོས་སྐུའི་སྤྲུལ་སྐུ་རྣམ་གཞག་མི་བྱ། མི་བྱ་སྟེ་ལོངས་སྐུ་གི་རྣམ་གཞག་མི་བྱ་བའི་ཕྱིར། རེད་ད་སོང་། ལོངས་སྐུ་གང་གི་འོག་མ་ལོངས་སྐུ་སངས་རྒྱས་པ་ཁས་ལེན་གྱི་མ་རེད། འོ་ན་ད། འགལ་མ་སོང་། མཛོད་ཤེས་བྱ་རབ་གསལ་འགལ་མ་སོང་། སྤྱི་དོན་དང་འགལ་མ་སོང་། སྤྱི་དོན་སྔ་ཕྱི་གཉིས་ལ། འོ་ན་གཟུགས་སྐུ་རྣམ་པ་གཉིས་ག་རེ་བཞག་ལབ་ན། སངས་རྒྱས་ཀྱི་གཟུགས་ཀྱི་སྐུ་དང་དགེ་འདུན་གྱི་གཟུགས་ཀྱི་སྐུ། དེ་ལབ་དགོས་རེད་ད། ལོངས་སྐུ་དང་ཆོས་ཀྱི་སྤྲུལ་སྐུ་སྐད་ཆ་དེ་མ་བཤད་པ། སངས་རྒྱས་ཀྱི་གཟུགས་ཀྱི་སྐུ་དང་། ཨ་ནི་དགེ་འདུན་གྱི་ཆོས་ཀྱི་སྐུ། དེ་ལ་ཡ། དེའི་ཁུངས་ག་རེ་ཡོད་ཟེར་དུས། ད་ནི་ང་ཚོ་ཚོགས་ཁྲི། སྟོད་ཆ་ནང་ལ་འདུག་ཨ། ཤོག་གྲངས་10པ་ནང་། ཤོག་གྲངས་10པ་ཡིན་ན་110ཡིན་ས་རེད་ཡ། 110ནང་ལ་འདུག་ང་ཚོ་དེ་ག་ཚོད་ལ། ག་རེ་རེད། བསྙེན་རྫོགས་ག་ད་བསྙེན་པར་རྫོགས་པའི་སོ་ཐར་གྱི་སྡོམ་པ་སྒྲུབ་ཚུལ་བཤད་ཡིན་དུས་ག་ལ་ཡ། སྐྱབས་འགྲོ་སྐྱབས་གསུམ་ད་སྐྱབས་འགྲོ་བརྗོད་པའི་སྒོ་ནས་སྡོམ་པ་སྒྲུབ་དགོས་རེད་བ། བྱས་ནས་སྐྱབས་འགྲོ་བརྗོད་པའི་སྡོམ་པ་སྒྲུབ་པ་བཤད་ཡོད་དུས་སྐྱབས་གསུམ་དུ་བཤད་ཀྱི་ཡོད་བ། དེ་ག་དུས་ལ་བྱས་ན་སྐྱབས་གསུམ་བཤད་ཡོད་དུས་དེ་ལ་འདུག་འདི། སངས་རྒྱས་དང་དགེ་འདུན་གཉིས་ཀ་ཡི་གཟུགས་སྐུ་ནི། སྔ་ཕྱི་ཡི་ཁྱད་པར་དུ་འགྱུར་བ་མེད་པའི་ཕྱིར། སྐྱབས་གནས་མ་ཡིན་ནོ་གསུང་གི་འདུག་བྱས་ན། སངས་རྒྱས་དང་དགེ་འདུན་གཉིས་ཀ་ཡི་གཟུགས་སྐུ་ནི། སྔ་ཕྱི་ཡི་ཁྱད་པར་དུ་འགྱུར་བ་མེད་པའི་ཕྱིར་ཟེར་དུས། སྔར་བྱང་སེམས་ཀྱི་སྐབས་དང་། ད་ལྟ་སངས་རྒྱས་ཀྱི་གཟུགས་ཀྱི་སྐུ་དང་དགེ་འདུན་གྱི་གཟུགས་ཀྱི་སྐུ་གཉིས་ལ་འགྱུར་བ་གང་ཡང་མ་ད་གིན་17ལ་ལབ་པ་ནང་བཞིན་བྱས་ནས་སྔར་བྱང་སེམས་ཀྱི་རིགས་རྒྱུན་ཡིན་པས་སྡུག་བསྔལ་བདེན་པར་འདོད་པའི་ཕྱིར། དེས་ན་སངས་རྒྱས་ཀྱི་གཟུགས་ཀྱི་སྐུ། དགེ་འདུན་གྱི་གཟུགས་ཀྱི་སྐུ། འོ་དེ་ཁས་ལེན་གྱི་རེད། དེ་ཁས་ལེན་པ་དེ་ཚོགས་ཁྲི་ཤོག་གྲངས་101ནང་ལོགས་ལ་ཁུངས་གསལ་བ་འདུག་ད་ད་ལྟ་ཅི་ནས་ད་གཞན་དོན་ཕུན་ཚོགས་ཀྱི་སྐུ་ག་རེ་བཞག་ཟེར་ན། གཞན་དོན་གཟུགས་སྐུ་རྣམ་པ་གཉིས་ཁས་ཨ་ལེན་ཟེར་ན་ཁས་ལེན། ཞོག་ཟེར་ན་སངས་རྒྱས་ཀྱི་གཟུགས་ཀྱི་སྐུ་དང་ཨ་ནི་ག་རེ་དགེ་འདུན་གྱི་གཟུགས་ཀྱི་སྐུ། འོ་དེ་ལབ་བྱ་འགྲིག་ཡོད་རེད། འོ་འདི་ལ་ཕར་ཚུར་བསྒྲིགས་ན། དུ་བཏང་ཡོད་འདུག་ཨ། གཞན་དོན་ཕུན་ཚོགས་ཟེར་ཡ་གཞན་དོན་ཕུན་ཚོགས་དེ་གྲུབ་མཐའ་གོང་མ་ནང་བཞིན་བྱས་ནས་ལོངས་སྐུ་དང་སྤྲུལ་སྐུ་གི་རྣམ་གཞག་དེ་མི་བཞག་ཟེར། འོ་ན་གཞན་དོན་ཕུན་ཚོགས་ཀྱི་སྐུ་ག་རེ་བཞག་ཟེར་ན། སྤྱིར་བཏང་ང་ཚོ་གཞན་དོན་ཕུན་ཚོགས་ཀྱི་སྐུ་ཟེར། གཞན་དོན་ཕུན་ཚོགས་གཟུགས་སྐུ་ཟེར་དུས་ག་ལ་ཡ། གདུལ་བྱ་ལ་དངོས་སུ་སྣང་བའི་སྒོ་ནས་དོན་བྱེད་མཁན་གྱི་སྐུ་དེ་ལ་ག་རེ། གཞན་དོན་གཟུགས་སྐུ་ཟེར་བ་རེད། གཞན་དོན་ཟེར་ནས་གདུལ་བྱ་གཞན་ལ་ཡ་དངོས་སུ་སྣང་བའི་སྒོ་ནས་དོན་བྱེད་མཁན་གྱི་སྐུ་དེ་ལ་ཡ་གཞན་དོན་གཟུགས་སྐུ། རང་དོན་ཆོས་སྐུ་ཟེར་ནས་གདུལ་བྱ་ལ་དངོས་སུ་སྣང་བའི་སྒོ་ནས་དོན་བྱེད་མི་ནུས་མཁན་གྱི་སྐུ་དེ་ལ་ཡ། དེ་ལྟར་རང་དོན་སྤངས་པ་ཕུན་ཚོགས་དང་རྟོགས་པ་ཕུན་ཚོགས་གཉིས་པོ་དེ་གདུལ་བྱ་མངོན་སུམ་གྱིས་རྟོགས་ཐུབ་ཀྱི་མ་རེད་བ། དེ་ཡིན་དེ་ལ་མིང་ག་རེ་བཏགས་སོང་། རང་དོན་ཆོས་སྐུ། བྱས་ན་གཞན་དོན་གཟུགས་སྐུ། ལབ་དགོས་དེ་རེད་ད། ཡ་ད་འདི་ག་ལ་བ་དོགས་གཅོད་ཅན་ཆེད་དུ་ལུང་ཚང་མ་སོགས་བསྒྲིགས་ནས་གཞན་དོན་ཕུན་ཚོགས་ཀྱི་སྒོ་ནས་སྟོན་པ་ལ་ཡང་ལྟོས་པ་མ་ཡིན་པ་དང་གཞན་དོན་ཕུན་ཚོགས་ཀྱི་སྐུ་ག་རེ་བཞག་ཧ་གོ་སོང་། གཞན་དོན་གཟུགས་སྐུ་རྣམ་པ་གཉིས་ག་རེ་བཞག་གཞན་དོན་གཟུགས་སྐུ་ཁས་ལེན་གྱི་རེད་པས། འདི་སྐོར་རྟགས་གསལ་བཏང་པ་ཡིན་ད་གིན་སྐྱབས་གསུམ་དང་ཨ་ནི་ཉམས་ལྡན་དང་ཨ་ནི་ད་ནི་ཚོགས་ཁྲི་གི་ལུང་དེ་ཁ་ཐུག་དང་ཨ་ནི་འདི་ཁ་ཐུག་ཆ་ཚང་ཕར་ཁས་ནས་ཡང་གཞུང་ཆ་ཚང་གི་ཡ། ག་རེ་ཟེར་དགོས་རེད། ཉན་པོ་ཆགས་ཐུབ་ཀྱི་འདུག་ད་ང་ཚོ་གཞུང་ཚང་མ་སུ་སྒྲིག་དགོས་རོ། འོ་འདི་འདུག་དེ་ནི་ཆ་ཚང་གི་ཡ། ད་གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར་ང་ཚོ་སྐད་ཆ་བཤད་ཀྱི་ཡོད་ལམ་རིམ་ནང་ལ། འོ་ད་དེ་དང་གཅིག་པ་རེད། གཞུང་ཚང་མ་ཡ་དྲན་གསོ་བླངས་ནས་ཨ་ནི་མ་བརྗེད་པ་བྱས་ནས་འདུག་ཟེར་ནས་ཕར་དོགས་གཅོད་གནང་ཐུབ་པ་ཡིན་ན་ཨ་ནི་ང་ཚོ་དེ་ག་རེ་ཟེར་དགོས་རེད། ད་ཕན་ཐོགས་ཆེན་མོ་ཟེར་ན་ཡང་མི་འདུག་གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར་ན་ཡང་མི་འདུག་འོ་དེ་ཡོང་གི་ཡོད་རེད། ཡ་ད་ང་ཚོ་འདི་ནི་མ། འོ་འཁོར་བ་འདམ་ལས་འགྲོ་བ་དྲངས་མཛད་པ། ད་འཁོར་བ་ཟེར་འདམ། འགྲོ་བ་ཟེར་ག་རེ་བྱ། དྲངས་མཛད་པ་དྲངས་པ་མཛད་ཚུལ་ག་རེ། ད་འདི་རེ་རེ་བཞིན་ཚིག་འགྲེལ་ཡོང་གི་འདུག་བ། ད་མ་འཁོར་བ་ཟེར་ད་ང་ཚོ་འཁོར་བ་ཟེར་དུས་རྣམ་འགྲེལ་དང་ཡོད་པ་ནང་བཞིན་སྡུག་བསྔལ་འཁོར་བ་ཅན་ཕུང་པོ་ཟེར་བ། འོ་ད་འདི་རེད། ཞེས་པ་སྟེ། ཁམས་གསུམ་དུ་འཁོར་ཡོད་ན་འཁོར་བ་སྟེ། འོ་འདི། འཁོར་བའི་གནས་འདི་ག་བ་རེད། ཁམས་གསུམ་དུ་འཁོར་གྱི་ཡོད་རེད་བ། ད་ང་ཚོ་སྲིད་པ་འཁོར་ལོ་འགྲེལ་བཤད་རྒྱག་ཡོང་དུས་ཡང་དེ་ཡོང་གི་ཡོད་བ། གང་དུ་འཁོར་བ། རྒྱུ་གང་གིས་འཁོར་བ་རེད་ཟེར་དུས་ནང་ལོགས་ལ་ཡ་ལས་དང་ཉོན་མོངས་དབང་གིས་འཁོར་བ་རེད་ཟེར་ཡོད་བ། འཁོར་ལོ་གསུམ་ད་ནང་ལོགས་ལ་འཁོར་ལོ་རིམ་པ་བྲིས་ཡོང་དུས་རིམ་པ་དང་པོ་གི་ནང་ལོགས་ལ་ཡ་ག་རེ་བྲིས་ཡོད་རེད། རིམ་པ་དང་པོ་གི་ནང་ལོགས་ལ་ཡ་ག་རེ་ཟེར་དགོས། ཞགས་དང་སྦྲུལ་དང་ཕག་པ་གསུམ་པོ་དེ། བྱས་ཙང་རྒྱུ་གང་གིས་འཁོར་བ་རེད་ཟེར་ན། ལས་དང་ཉོན་མོངས་དབང་གིས་འཁོར་བ་རེད་ཟེར་ཡ་གི་ཉོན་མོངས་པ་དེ་ལ་ཉོན་མོངས་དུག་གསུམ་དུ་མཚོན་གྱི་ཡོད་རེད། གཏི་མུག་གི་ཕག་བྱེད། ཨ་ནི་སྦྲུལ་དེ་ཞེ་སྡང་བྱེད། ཞགས་དེ་འདོད་ཆགས་བྱེད། ཞགས་དང་ཨ་ནི་ག་རེ། སྦྲུལ་གཉིས་པོ་དེ་སྔ་མ་གཉིས་པོ་དེ་ཕག་པའི་ཁ་ནས་མར་དོན་དུ་ངོས་བཟུང་གི་རེད། བྱས་ན་དེ་ཐམས་ཅད་ཀྱི་ཡང་རྩ་བ་ག་རེ་རེད། གཏི་མུག་མ་རིག་པ་དེ་ནས་བྱུང་བ་ཟེར་དེ་ལབ་དགོས་རེད། དེ་ཉོན་མོངས་པ་མཚོན་དགོས་རེད། ད་དེ་གི་ནང་ལོགས་ལ་ཡང་གཅིག་དེ་ནང་ལ་ནག་པོ་གཅིག་དང་དཀར་པོ་གཅིག་གཉིས་ཡོད་བ། མགོ་སྐོར་ནང་ལོགས་ལ་ཡང་དཀར་པོ་དང་ནག་པོ་གཉིས་ཡོད་བ། དེ་ག་རེ་མཚོན་གྱི་ཡོད་རེད། ལས་དཀར་ནག་གཉིས་མཚོན་གྱི་ཡོད་རེད། བྱས་ན་དཀར་པོ་དེ་ག་རེ་རེད། བསོད་ནམས་འཕེན་བྱེད་ཀྱི་ལས། བདེ་འགྲོ་ཡར་སྐྱེ་བྱེད་ཀྱི་བདེ་འགྲོ་ལྷ་དང་མི་ཡི་གོ་འཕང་སྐྱེ་ཡག་གི་ལས་དེ་བྱེད། ནག་པོ་དེ་ག་རེ་མཚོན་གྱི་ཡོད་རེད། ལས་ནག་པོ་དེ་གིས་ངན་སོང་གསུམ་དུ་སྐྱེ་བ་མར་མཚོན་གྱི་ཡོད་རེད། བྱས་ན་རྒྱུ་གང་གིས་འཁོར་བ་རེད་ཟེར་ནས་དང་པོ། ང་ཚོ་འཁོར་ལོ་ཁྲིད་ཡོང་དུས་དང་པོ་དང་པོ་གི་ནང་ལོགས་ལ་ཡ། འཁོར་ལོ་ནང་དེ་ཁྲིད་ཡོད་བ། སྦྲུལ་དང་ཁྱི་དང་ཕག་པ་གསུམ་དེ་ཉོན་མོངས་པ་བྱེད། དེ་ནང་ལོགས་འཁོར་ལོ་ཁོ་རང་ནང་ལོགས་ལ་དཀར་པོ་དང་ནག་པོ་གཉིས་བཟོ་ཡ་དེ་ལས་དཀར་ནག་གཉིས་མཚོན་གྱི་ཡོད་རེད། ད་གནས་གང་དུ་འཁོར་བ་རེད་ཟེར་ན་རིམ་པ་གཉིས་པ་དེ། ཁོའི་འཁོར་ལོ་ཆ་ལྔ་པ་ཟེར་ལ་ཆ་ལྔ་ཁྲིད་དགོས། དེ་ནང་ལ་ཆ་ལྔ་ཁྲིད་དགོས་རེད། ཁ་ཤས་ཀྱིས་ཆ་དྲུག་ཁྲིད་གི་ན་ཆ་དྲུག་ཁྲིད་ཡ་མི་འགྲོ་བ་རིགས་ལྔ། འོ་འདི་གནས་གང་དུ་འཁོར་གྱི་ཡོད་རེད་ཟེར་དུས་ད་ང་ཚོ་ག་རེ་ཟེར་དགོས་རེད། འགྲོ་བ་རིགས་ལྔ་ནས་འཁོར་ཡོང་གི་རེད། མར་བྱས་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་བྱས། ཡར་བྱས་པ་ཡིན་ན་ལྷ་དང་མི་གཉིས་རེད། འོ་ད་ང་ཚོ་ཁམས་གསུམ་ཟེར་འགྲོ་སྟངས་ཅིག་རེད། ཁམས་གསུམ་ཟེར་དུས་མར་འདོད་པའི་ཁམས་ནས་བྱས་ནས་དམྱལ་བ་ཡི་དྭགས་དུད་འགྲོ་ངན་སོང་གསུམ་དང་མི་ཡོད་རེད། ཨ་ནི་ཁམས་གོང་མ་གཟུགས་ཁམས་དང་གཟུགས་མེད་ཁམས་གཉིས་ནི་ལྷ་ཡི་ཁམས་རེད། འོ་ད་འདི་ཁམས་གསུམ་གང་དུ་འཁོར། ད་འོ་ན་ག་འདྲ་སེ་འཁོར་བ་རེད། ཚུལ་ཇི་ལྟར་དུ་འཁོར་བ་རེད་ཟེར་དུས་ད་ཐ་མ་དེ་ལ་ཡ། རྒན་མོ་ལོང་བ་ལྟ་བུ་ཟེར་ནང་བཞིན་མར་ཁྲིད་ནས་རྟེན་འབྲེལ་ཡན་ལག་12། ད་ང་ཚོ་ད་ནི་བཀའ་གདམས་ཀྱི་གཞུང་ནང་ལོགས་ལ་ཡ། འོ་དེ། རྒན་མོ་ལོང་བ་ལྟ་བུ་ཟེར་ཡ་གི་ད་དེ་ན་མར་བྱས་ནས་ཡན་ལག་12ཀྱི་ཐོག་ནས་འཁོར་རེད། དེ་བཤད་ཡོང་དུས་ག་རེ་ལབ་ཀྱི་ཡོད་རེད། ག་རེ་ཟེར། ཀུན་འབྱུང་འཁོར་བའི་འཇུག་རིམ་ཟེར་བ་ད། འཁོར་བ་ལ་འཇུག་པའི་རིམ་པ་རྒྱུ་ཀུན་འབྱུང་བདེན་པ། ལས་དང་ཉོན་མོངས་གཉིས་ཀྱི་སྟེང་ནས་འབྲས་བུ་ག་རེ་རེད། སྡུག་བསྔལ་བདེན་པ། སྐྱེ་རྒ་ན་འཆི་གི་སྡུག་བསྔལ་ད་རེད། འོ་དེ་མ། འཁོར་བ་ལ་འཇུག་པའི་རིམ་པ་སྡུག་ཀུན་གཉིས་ཀྱི་རྣམ་གཞག་ལབ་ཀྱི་ཡོད་ད། ད་འཁོར་བ་ལས་ལྡོག་པའི་རིམ་པ་གསུངས་ཡོང་དུས་འགོག་ལམ་གཉིས་རྣམ་གཞག་སྲིད་པ་འཁོར་ལོའི་སྒང་དེ་ལ་ཡང་ཟླ་བ་ཞིག་བྲིས་ཀྱི་འདུག་བ། དེ་འོག་ལ་ཡང་རྩ་མ་ཤེས་ཤེས་དབྱུང་བ་ཞིག་ཤོ་ལོ་ཀ་གཉིས་གསུམ་ཅིག་ཡོད་པ་དེ་བྲིས་ཀྱི་འདུག་བ། དེ་ག་ལ་སངས་རྒྱས་ཀྱི་ཕྱག་འགྲོ་སུ་བརྐྱངས་བསྡད་ཡ་དེ། དེ་ན་ཟླ་བའི་གི་དཀར་ཆ་ཡོངས་སུ་རྫོགས་པ་དེ་ག་རེ་རེད། འགོག་པའི་བདེན་པ་མཚོན་གྱི་ཡོད་རེད། ད་དུས་སུ་ག་ཚོད་ཡོངས་སུ་རྫོགས་པ་དེ་འགོག་པའི་བདེན་པ་ཟེར་དགོས་པ་ན་དཀར་ཆ་དེ་ཆགས་ཏེ། ད་དེ་ལ་ཡང་ཟླ་བ་དཀར་ཆ་དེ་ཡང་ཁོ་ཚེས་པ་ཡར་ངོའི་ཚེས་པ་རེ་རེ་ནས་ཡང་ཁོ་ཡང་གང་ཡོང་གི་རེད་བ། དེ་ནང་བཞིན་ལམ་གྱི་བདེན་པ་དེ་ལབ་ནས་འགྲིག་གི་མེད་འགྲོ། འོ་ན་དུས་སུ་འཁོར་བ་འཇུག་ལྡོག་གི་རིམ་པ་ཟེར་དེ་ལབ་དགོས་ཤེ་ན། དེ་ལྟར་འདུལ་བ་འགྲིག་པ་ཅན་འཁོར་བ་ཞེས་པ་ནི་ཁམས་གསུམ་དུ་འཁོར་བས་ན་འཁོར་བ་སྟེ། ག་འདྲ་སེ་འཁོར་གྱི་ཡོད་རེད་ཅེ་ན། ང་ཚོ་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་སྣང་སྲིད་ཀུན་ཡང་ཤུགས་དྲག་ཆུ་བོ་གཅིག་གི་རྒྱུན་གྱི་ཕྱིར། དེ་རེད་བ། ཤུགས་དྲག་ཆུ་བོ་གཅིག་གི་རྒྱུན་གྱི་ཕྱིར། འོ་དེ། འབྲས་དུས་ཀྱི་ཆུ་བོ་གཅིག་དང་རྒྱུ་དུས་ཀྱི་ཆུ་བོ་གཅིག་འོ་དེ། ཤུགས་དྲག་ཆུ་བོ་གཅིག་གི་རྒྱུན་གྱི་ཕྱིར། ཟློས་གར་ལས་ཀྱི་འཆིང་བ་དམ་མེད་དང་། བདག་འཛིན་ལྕགས་ཀྱི་དྲ་བ་སྦུབས་སུ་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པ་ཅན་གྱི་སྐྱེ་བར་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་སྣང་ལ་ཟེར་ཡང་ད་འདི་རེད། དེ་དག་ཏུ་སྐྱེ་འཆི་ཐོག་མཐའ་མེད་པར་བརྒྱུད་པའི་ཕྱིར་རོ་ཟེར་སོང་། བྱས་ན་སྐྱེ་བ་དང་འཆི་བ་སྐྱེ་རྒ། ཐོག་མཐའ་མེད་པ་ཟེར་ནས་སྲིད་རྩེ་ནས་མནར་མེད་བར་དུ་ད་ང་ཚོ་འཁོར་བ་ཁམས་གསུམ་འདི་ལ་འདུག་ཟེར་ནས་འཁོར་ཡོང་གི་རེད། དེ་ཉིད་ཀུན་ཏུ་ཁྱབ་པའི་གནས་ཡིན་པས་ན། འོ་དེ། ད་ཐ་མ་གི་ཆགས་ས་གི་གནས་ཡིན་པས་ན་ཞིང་བའི་བདག་ཉིད། ཞིང་བའི་བདག་ཉིད་ཡིན་པ་དང་། གཡོ་ཞིང་གཞན་ལ་བརྟེན་ནས། ཨ་ནི་ག་རེ། འཁོར་བའི་འདམ། འདམ་དེ་ཡིན་ས། འདམ་དེ་ཟེར་ཡ་དེ་དེ་ནི་ཆགས་ནས། ང་ཚོ་འདམ་པ་ནི་མ་སོང་འདམ་ནི་ལ་མར་ཟུག་བསྡད་ཀྱི་རེད་བ། འབུ་ཡིན་ན་མར་ཟུག་བསྡད་ཀྱི་རེད་བ། དེ་ནང་བཞིན་ང་རང་ཚོས་བྱས་ན་ཉོན་མོངས་དུག་གསུམ་དབང་གིས་ད་འཁོར་བ་ནང་ནས་མར་ཟུག་བྱས་ནས་བྱས་ན། འོ་ད་འདུག་བྱས་ནས་ཀུན་ཏུ་ཁྱབ་པའི་གནས་ཡིན་པས་ཞིང་བའི་བདག་ཉིད་འདམ་དེ་རེད། ད། གཡོ་ཞིང་གཞན་ལ་བརྟེན་ནས་བརྒལ་དགོས་པས་བརྒལ་བའི་དཀའ་བའི་འདམ་དང་ས་ཟེར་ཏེ། རྒྱུ་མཚན་གཉིས་བཀོད་ཀྱི་འདུག་གཡོ་ཞིང་གཞན་ལ་བརྟེན་ནས་བརྒལ་དགོས་པས་བརྒལ་བའི་དཀའ་ཡོད། ཨ་ནི་ག་ལ་སོ། འདམ་ཟེར་ན་འདམ་དང་འདྲ་བ། ར་འདམ་པ་ཅིག་ན་མར་ང་ཚོ་འདམ་པ་ཅིག་ན་མར་ལྷུང་བསྡད་ཡོད་ན། ཨ་ནི་དེ་ཡར་ནང་པ་ནས་ཡར་ཐོན་པ་ལ་སོ་སོ་ཐོན་ཐུབ་ཀྱི་མི་འདུག་བ། གཞན་གཅིག་གིས་ཐལ་བ་འདྲ་ཅིག་དང་ཤིང་འདྲ་ཅིག་མར་བརྐྱངས་ནས་ནི་བརྒལ་དགོས་རེད། གཞན་ལ་གཏུགས་ནས་བརྒལ་དགོས་རེད་མ་གཏོགས་རང་སྟོབས་ཀྱིས་བརྒལ་ཐུབ་ཀྱི་མི་འདུག་བ། བྱས་ན་འཁོར་བའི་འདམ་ནང་ལ་མར་ཟག་བསྡད་ཡོད་དུས་ཅི་ནང་བཞིན་བྱས་ནས་འཁོར་བ་དེ་འདམ་ལ་དཔེ་བཞག་ནས་དེ་ནས་ཡར་བྲོས་པ་ལ་བྱས་ན་ང་ཚོ་སྐྱབས་གསུམ་དུ་དགོས་ཀྱི་ཡོད་རེད། སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས་ཀྱི་གྲོགས་ལ་བརྟེན་ནས་ཨ་ནི་རང་ཉིད་རྒྱུད་ལ་ཡར་ཐོས་བསམ་སྒོམ་གསུམ་བྱས་ནས་ལམ་རྒྱུད་ལ་སྐྱེས་ནས་འགོག་པའི་བདེན་པ་ཡོང་གི་རེད། འགོག་པའི་བདེན་པ་ཆོས་དཀོན་མཆོག་དང་ག་ཆོས་དཀོན་མཆོག་འགོག་པའི་བདེན་པ་དང་ལམ་གྱི་བདེན་པ་ཡོང་གི་རེད་བ། འོ་སྐད་ཆ་དེ་བཤད་དགོས་ཤེ་ན། འདམ་དང་འདྲ་བ་དེ་འཁོར་བ་ནི་སྲིད་པ་ཇི་ལྟར་འཁོར་བ་དང་། འཁོར་བ་ནི་སྲིད་པ་ལ་སོགས་པའི་མངོན་པར་གླེན་པས་སྲིད་པ་འདོད་ཆགས་དེ་རེད་བ། འདི་འཁོར་བ་ནང་ལ་བྱས་ན་ཡར་བརྒལ་མི་ཐུབ་ཡ་ག་རེ་བྱེད་རེད་ཟེར་ན། ང་ཚོ་འདམ་པ་དེ་ཁོ་ཆུ་དང་དེ་ཚོ་གིས་མར་ས་དང་མཉམ་དུ་དཀྲིས་ཡོང་དུས་ཁོ་འདམ་ཆགས་ནས་དེ་ནི་ཡར་ཐོན་ཁག་པོ་བྱེད་དགོས་རེད། ནང་བཞིན་བྱས་ནས་འཁོར་བ་ནང་ལ་མར་སླེབས་ཡོང་དུས་སླེབས་སྟངས་ག་རེ་སླེབས་པ་ཟེར་ན་ཅི་དང་སྲིད་པ་ཉོན་མོངས་པའི་དབང་གིས་ཅི་དང་སྲིད་པ་འདོད་ཆགས་ལ་སོགས་པ་དེ་ཚོ་གི་ཞེ་སྡང་གཏི་མུག་དབང་གིས་ད་མར་བྱས་ནས། མངོན་པར་གླེན་པའི་གི་འགྲོ་བ་ཀུན་ཏུ་ཁྱབ་པའི་གི་གནས་ཡིན་ལ་ཟེར། དེ་ཡང་ལྟ་བ་དང་ཐེ་ཚོམ་གྱིས་གཅོད་པའི་ཕྱིར་དང་ཟེར་བ་ན་འདུག་ཟེར། བརྒལ་བས་ན་སངས་རྒྱས་ལ་བརྟེན་ནས་བརྒལ་དགོས་པས་བརྒལ་བར་དཀའ་བའི་ཕྱིར་འཁོར་བའི་འདམ་མོ་ཟེར། འཁོར་བ་འདི་ལ་འདམ་གྱི་དཔེ་བརྒྱབ་པ་རེད། འཁོར་བ་འདམ་དང་དཔེ་བརྒྱབ། འཁོར་བ་ག་རེ་བྱ་ཟེར་ན་བྱས་ན་ཁམས་གསུམ་དེ་བྱ། ཨ་ནི་འོ་ན་འདུག་ཟེར་ནས། དེ་འདམ་དང་འདྲ་སྟངས་ག་རེ་ཟེར་ན་ད་གིན་ལབ་པ་ནང་བཞིན་བྱས་ནས། ག་རེ་ཟེར་ལྟ་བ་དང་ཨ་ནི་འདོད་ཆགས་ལ་སོགས་པའི་རླན་གྱིས་ཨ་ནི་ག་རེ་ཟེར་དགོས་རེད། གླེན་པ་གནས་ཡིན་པ་དང་ལྟ་བ་ཐེ་ཚོམ་གྱིས་གཅོད་པ་དང་། བརྒལ་བ་ན་སངས་རྒྱས་ཀྱི་སྟེང་ནས་སྐྱབས་སྟོན་པ་པོ་སངས་རྒྱས་སྟེང་ནས་བརྒལ་དགོས་པ་ཡིན་སོང་ཙང་བརྒལ་བ་དཀའ་བ་ཡིན་སོང་ཙང་འཁོར་བའི་གི་འདམ། འདམ། དེ་བཞིན་པའི་འགྲོ་བ་རྣམས་ད་འགྲོ་བ་རྣམས་ཟེར་འགྲོ་བ་དེ་འགྲོ་བ་རིགས་དྲུག་བྱེད། དྲང་མཛད་པ་དེ་ནི་དྲང་བར་མཛད་པ་ཟེར་དེ་ལ་ཡང་ཐར་བར་མཛད་པ་དེ་རེད། དྲང་བར་མཛད་པ་དེ་ལས་ཐར་བར་མཛད་པ་དེ་ནི་ག་ཟེར་དྲང་བར་མཛད་པ་ནི་དེ་ལས་ཐར་བར་མཛད་པའོ། ད་ཚིག་རེ་རེ་ཟེར་སོང་། འཁོར་བའི་འདམ་ལས་འགྲོ་བ་དྲང་མཛད་པ། འོ་ན་འདུག་ཡ། ད་ང་ཚོ་འདི་ག་ལབ་སོང་། གཞན་དོན་གྱི་ཕུན་ཚོགས་ཀྱི་སྒོ་ནས་བསྟོད་པ་ཟེར་དེ་གཅིག་བྱས། ད་ག་རེ། ད་དེ་ཉིད་སྒྲུབ་པའི་ཐབས་ཕྲིན་ལས་ཕུན་ཚོགས། ཕུན་སུམ་ཚོགས་པ་གསུམ་པ་དེ་རེད་འདུག་བ། དེ་ཉིད་སྒྲུབ་པའི་ཐབས་ཕྲིན་ལས་ཕུན་ཚོགས། འོ་ལ་ཡིག་ཆུང་ནང་ལ་འདུག་བ། གཞན་ལ་ཕན་པ་སྒྲུབ་པའི་ཐབས་ཕུན་སུམ་ཚོགས་པ་ནི་ཟེར་འདུག་འོ་ན་གཞན་གྱི་དོན་དེ་ཐབས་གང་གིས་བྱེད་ཅེ་ན། འོ་ན་དོན་བཞི་སྟོན་པ་ཟེར་འོ་ན་འདིར་དང་། ཁོ་གཞན་དོན་ཕུན་ཚོགས་ཀྱི་སྒོ་ནས་བསྔགས་དགོས་ན་ཁོ་གཞན་དོན་སྒྲུབ་དགོས་རེད་བ། རེད་བ། ང་ཚོ་སྐྱོབ་པ་ཟེར་དེ་རེད་བ། སྐྱོབ་ཚུལ་ག་རེ་རེད་ཟེར་དུས་ག་ལ་ཡ། ང་ཚོ་ག་ཟེར་གི། ཚད་མ་རྣམ་འགྲེལ་ལེའུ་2པ་གི་མཆོད་བརྗོད་ནང་ལ་ག་རེ། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཟེར་རེད། ཚད་མར་གྱུར་པ་དེ་བསྒྲུབ་བྱ་བྱེད། བསྒྲུབ་བྱ་དེ་ལ་ཡང་འགྲོ་ལ་ཕན་པ། སྙིང་རྗེ་ཆེན་པོ་བྱེད། སྟོན་པ་དེ་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་བྱེད། ག་རེ་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་ཟེར་དུས་ག་ལ་ཡང་སྤངས་རྟོགས་བདེ་གཤེགས་ཁྱད་པར་གསུམ་ལྡན་དེ་བྱེད། སྐྱོབ་ཟེར་དུས་ག་ལ་ཡང་ད་དེ་གི་སྐྱོབ་པ་དེ་རེད། གཞན་དོན་ཕུན་ཚོགས་ནི་སྐྱོབ་པ་དེ་རེད། ཧ་གོ་སོང་། སྐྱོབ་ཚུལ་ག་རེ་རེད་ཟེར་ལབ་ཡོང་དུས་དོན་བཞི་སྟོན་པ་ཟེར་དེ་རེད་ད། བདེན་བཞིའི་ལམ་འབྲས་ཕྱིན་ཅི་མ་ལོག་པ་རང་གིས་གཟིགས་པའི་ལམ་དེ་གཞན་ལ་སྟོན་ནས་སྟོན་པ་ཡིན་སོང་ཙང་ག་རེ་སྐྱོབ་པར་མཛད་པ། ཕྲིན་ལས་ཕུན་ཚོགས་དེ་ང་ཚོ་དེ་རེད་བ། ད་དེ་ལ་ཡང་གསེར་ཕྲེང་དང་རྣམ་བཤད་དང་བསྟོད་པ་ནང་ཏོག་ཙམ་མི་འདྲ་ཡོད་རུང་ཕྲིན་ལས་དེ་ལ་ཡང་བྱ་བའི་ཡུལ་ལ་ཡོད་པའི་ཕྲིན་ལས་དང་བྱེད་པ་པོ་ལ་ཡོད་པའི་ཕྲིན་ལས་གཉིས་བསམ་བཏང་གི་ཡོད་བ། འོ་འདུག་ཟེར་བྱ་བའི་ཡུལ་ལ་ཡོད་པའི་ཕྲིན་ལས་དང་བྱེད་པ་པོ་ལ་ཡོད་པའི་ཕྲིན་ལས། ད་བྱ་བ་དེ་བཞག་པར་བྱ་བ་དེ་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་གཉིས་ཡོད་རེད་བ། འོ་འདུག་ཟེར། འོ་དེ་ཡོད་དུས་བྱས་ན་ཐབས་ཕྲིན་ལས་ཕུན་ཚོགས་བཤད་དགོས། ད་ཐབས་ཕྲིན་ལས་ཕུན་ཚོགས་དེ་ག་རེ་བྱས་ན་དོན་བཞི་སྟོན་པ་དེ་རེད་ད། དེང་སང་དོན་བཞི་སྟོན་པ་དེ་བྱེད་པ་པོ་ལ་ཡོད་པའི་ཕྲིན་ལས་དེ་རེད་དོ། ད་དེ་ལ་བརྟེན་ནས་གདུལ་བྱ་གིས་ཉམས་སུ་བླངས་ནས་ཁོ་ཡ་འཁོར་བ་ལས་གྲོལ་ཡོང་དུས་ག་རེ་བྱ་བའི་ཡུལ་ལ་ཡོད་པའི་ག་ཚོད་བྱ་བ་དེ་རེད་བ་ད། དཔེར་ན་ཤིང་སྟ་རེ་གི་མདུང་ག་ཚོད་འདེགས་ནས་ཤིང་ལ་ཡང་སྟ་རེ་འདེགས་ནས་ཤིང་དུམ་བུ་དུ་སོང་བ་དེ་ག་རེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་རེད་བ། ད་འདེགས་འཇོག་དེ་ག་རེ་བྱེད་པ་པོ་ལ་ཡོད་པའི་བྱ་བ་དང་འོ་དེ་ནང་བཞིན་བསམ་བཏང་དགོས་ད། རྟོག་གེ་སྣང་བ་ནང་ལོགས་བྱས་ན་བྱ་བའི་ཡུལ་ལ་ཡོད་པའི་བྱེད་པ་པོ་མ་གཏོགས་ག་རེ་བྱ་བ་མ་གཏོགས་བྱེད་པ་པོ་ལ་ཡོད་པའི་ག་རེ་བྱ་བའི་ག་རེ་བྱེད་པ་པོ་ལ་ཡོད་པའི་བྱ་བ་མ་གཏོགས་བྱ་བའི་ཡུལ་ལ་ཡོད་པའི་ག་རེ་བྱ་བ་དེ་བཞག་མེད་དྲན་སོང་། གསེར་ཕྲེང་དང་རྣམ་བཤད་ཉམས་ལ་གཉིས་ཀ་ལ་བཞག་པར་བྱེད། དེ་ཉིད་སྒྲུབ་པའི་ཐབས་ཕྲིན་ལས་ཕུན་ཚོགས་ཏེ། དཔྱད་པ་ཅིག་ཡོད་དྲན་སོང་། ད་དེ་གསེར་ཕྲེང་དང་རྣམ་བཤད་སྙིང་རྒྱན་དང་ག་རེ་རྟོག་གེ་སྣང་བ་གསུམ་དང་མི་འདྲ་ཏོག་ཙམ་ཡོད་རེད། ཡ། ད་དོན་བཞི་སྟོན་པ་ཟེར་ཡ་དེ་ག་རེ་བསྟན་ད་མདོར་བསྡུ་ན། གསུམ་པ་ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་འགྲོ་བ་ཕུན་སུམ་ཚོགས་པ་གསུམ་པ་དེ་དེ་ཉིད་སྒྲུབ་པའི་ཐབས་ཕྲིན་ལས་ཕུན་ཚོགས་རྩ་བ་ག་རེ་བསྟན་སོང་། དོན་བཞི་སྟོན་པ་ཟེར་ན་དེ་དོན་བཞི་སྟོན་པ་ཟེར་ད། ད་ནི་ང་ཚོ་བསྟོད་ཚུལ་བཤད་དེ་རེད་བ། ཕྱག་འཚལ་ལོ་ཟེར་ཡ་ཡོད་མ་རེད། ད་དོན་བཞི་སྟོན་པ་དེ་ད་དོན་བཞི་སྟོན་སྟངས་ག་རེ། ཐར་པའི་ལམ་ཇི་ལྟ་བ་བཞིན་བསྟན་པས་ཡིན་ནོ་ཟེར་སོང་། བྱས་ན་ཐར་པའི་ལམ་ཇི་ལྟ་བ་བཞིན་དུ་བསྟན་པ་ཟེར་དུས་བྱས་ན། རང་ཉིད་ཀྱིས་གཟིགས་པའི་གི་ལམ་དེ་ད་སོ་སོ་གིས་ཉམས་སུ་བླངས་ནས་ཐོས་བྱ་བླ་ན་མེད་པའི་ད་ཐར་པའི་གོ་འཕང་དེ་ཐོབ་པ་རེད། ཅེས་ཐོབ་པའི་གི་ལམ་འབྲས་བུ་དང་ལམ་དང་བཅས་པའི་གི་སོ་སོ་གིས་གཟིགས་པ་ནང་བཞིན་ཉམས་སུ་མྱོང་བྱས་ནས་ནི་གདུལ་བྱ་ལ་མར་སྟོན་པར་མཛད་པ་ཡིན་སོང་ཙང་ག་རེ་དོན་བཞི་སྟོན་པ་ཟེར། འོ་དེ་ལབ་པ་རེད་ད། འོ་ན་འདུག་ཟེར། ད་འདིར་བཞག་འདིའི་ཆུང་མ་ཀློག་བྱ་འགྲིག་གི་སྟོན་པ། ཐུགས་བརྩེ་བ་དང་ལྡན་པས་ཅེ་ན་ང་ཚོ་སྔོན་མ་འཇུག་པའི་སྐབས་དུ་ལ། གང་ཞིག་བརྩེ་སྙིང་རྗེ་བའི་ལོ་ཏོག་ཕུན་ཚོགས་འདི་གསུངས་ཡོད་བ། ཅེ་ན་སྙིང་རྗེ་ཆེན་པོ་འདི་ཐོག་མཐའ་བར་གསུམ་ལ་གལ་ཆེ་བ་རེད་ཟེར་གནད་འགག་དེ་རེད་ད། ཅེ་ན། རང་ཉིད་ཀྱི་སྤངས་རྟོགས་མཐར་ཕྱིན་པ་ཡིན་ནའི་གདུལ་བྱ་ལ་བརྩེ་བ་མེད་ན། བརྩེ་བ་མེད་ན་གདུལ་བྱ་གི་དོན་བྱེད་ཀྱི་མ་རེད། ཅེ་ན་དེ་མི་བྱེད་པ་ཡིན་སོང་ཙང་ཅེ་ན་ཐུགས་སྙིང་རྗེ་ཆེན་པོ་འདི་ཐོག་མཐའ་བར་གསུམ་ལ་གལ་ཆེ་བ་རེད་ཟེར་གནད་འགག་དེ་རེད་ད། ཅེ་དེ་ཡིན་སོང་ཙང་། སྟོན་པ་ཐུགས་བརྩེ་བ་དང་ལྡན་པས་ཅེ་ན་བདེན་བཞི་ཡི་དོན་ཇི་ལྟ་བ་བཞིན་ཕྱིན་ཅི་མ་ལོག་པར་སྟོན་པ། གསུང་གི་ཕྲིན་ལས་ཟེར་འདི་གསུང་གི་ཕྲིན་ལས་ད་ཕྲིན་ལས་ཕུན་སུམ་ཚོགས་པ་དེ་གསུང་གི་ཕྲིན་ལས་བཞག་དགོས་རེད། མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་ཟེར་ད་མཛད་པ་སྐུ་གསུང་ཐུགས་གསུམ་གྱི་ནང་ནས་མཛད་པ་གི་ནང་ལོགས་ལས་མཆོག་ཏུ་གྱུར་པ་དེ་ད་གསུང་གི་མཛད་པ། དེ་ན་མཛད་པ་བཅུ་ཡིས་ནི་ཉིད་ཡིན་སངས་རྒྱས་རྗེས་དྲན་ཞུ་ས་རེད། དེ་ན་ང་ཚོ་སངས་རྒྱས་རྗེས་སུ་དྲན་པ། དགེ་བའི་བཤེས་གཉེན་རྗེས་སུ་དྲན་པ་བཀའ་དྲིན་རྗེས་སུ་དྲན་ཡ་ག་རེ་བྱེད་དགོས་རེད་ཟེར་ན་གསུང་གི་མཛད་པ་དྲན་དགོས་རེད། ཁོས་གིས་གསུངས་པའི་གི་ལམ་སྟོན་ག་རེ་རེ་གནང་བྱས་པ་འོ་དེ་སོ་སོ་གི་ཡ། ཐོས་བསམ་སྒོམ་གསུམ་བྱས་ནས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་གྱི་ཐོག་ནས་ཉམས་སུ་ལེན་པ་དེ་ལས་ནི་ད་རྗེས་དྲན་དེ་ཆགས་ཀྱི་ཡོད་རེད། འོ་དེ་རེད་ད། ཅེས་དེ་འགོ་ཚུགས་དགོས་རེད། དེ་གནད་འགག་ད་གོ་དགོས་རེད། ཅེས་དེ་འདྲ་ཡིན་སོང་དེ་འདྲའི་འདོད་པ་ཁོ་རང་ནི་ལས་དེ་གསུང་རོགས་བྱས་ན་ག་རེ་ཟེར་སོང་ད་གིན་ང་ཚོ། མཛད་པ་ཀུན་ལས་གསུང་གི་ནི་མཛད་པ་བཅུ་ཡིན། དེ་ཡང་ནི་ནི་ཉིད་ཡིན་ཕྱིར་མཁས་པ་ཡིས། ག་ནི་ཉིད་ཡིན་ཕྱིར་སངས་རྒྱས་རྗེས་སུ་ག་ཟེར་ད་ཡང་ཚིག་འགྲོ་གི་མིན་ན་ག་རེ་ཟེར། མཛད་པ་ཀུན་ལས་གསུང་གི་ནི་མཛད་པ་བཅུ་ཡང་དེ་ཡང་ནི་ནི་ཉིད་ཡིན་ཕྱིར་སངས་མཁས་པ་ཡིས། ག་རེ་ཡང་དེར། ད་ཚིག་དེ་ཁ་འདོན་བྱེད་ཀྱི་ཡོད་རེད་དེ་གནད་འགག་ལས་དེ་གོ་ལ་མ་འགྲོ་ཡ་ཡོད་མ་རེད་ད། ཅེས་ནས་མཛད་པ་ཀུན་ལས་གསུང་གི་ནི། མཛད་པ་ཆུང་ཡིན་དེ་ཡང་ནི། འདི་ཉིད་ཡིན་ཞེས་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་ཞུན། ཅེས་ནས་ང་ཚོ་སངས་རྒྱས་རྗེས་སུ་དྲན་པ། སངས་རྒྱས་རྗེས་སུ་དྲན་པ་ཟེར་ང་ཚོ་བྱས་ན་དྲན་སྟངས་དེ་འདྲ་དྲན་དགོས་ཀྱི་ཡོད་རེད། ད་ང་ཚོ་ག་པར་ཡིན་ནའི་ཅིག་གནས་སྐོར་འགྲོ་ཡ་དང་དེ་འདྲའི་འགྲོ་བའི་ཁ་ཐུག་ཡིན་ནའི་དེ་དང་དེ་ད་ང་ཚོ་དེ་དང་དེ་ད་ང་ཚོ་ཚད་ལ་ཡ་སངས་རྒྱས་ཀྱི་ཞུན་ནི་སངས་རྒྱས་ཕེབས་ནས་ཆོས་ཀྱི་སྤྲུལ་སྐུ་ཕེབས་བྱས་ནས་མཛད་པ་ག་རེ་བསྐྱངས་ཡོད་མེད། ད་དེ་ནས་མཛད་པ་གཙོ་བོ་དེ་གིན་ལ་སྐུ་གསུང་ཐུགས་གསུམ་གྱི་ནང་ལ་ཡ་གསུང་གི་མཛད་པ། ད་གསུང་གི་མཛད་པ་ག་རེ་བསྐྱངས་ཡོད་མེད་བྱས་པ་ལ་གསུང་གི་མཛད་པ་གི་ཐོག་ལ་ཡ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད། ད་སངས་རྒྱས་ཀྱི་བཀའ་ང་ཚོ་བཀའ་པོ་ཏི་108་ཟེར་གི་རེད་བ། བསྟན་བཅོས་སྟོན་པ་200་ལྷག་ཙམ་ཡོད་རེད་བ། ད་དེ་ཟིག་གི་སངས་རྒྱས་དང་ད་མཁས་པ་པཎ་གྲུབ་ཆོས་བདུན་དང་དེ་ནས་རྗེ་ཡབ་སྲས་གསུམ་གྱི་ཨ་ནི་གསུང་འབུམ་བྱས་པ་ཡིན་རེད་བ། དེ་འདྲ་གི་ཡ་དྲན་པའི་གི་དོན་ད་དྲན་ཟེར་དུས་ག་ལ་ཡ་ང་ཚོ་ཅིག་ཕ་ཡུལ་དྲན་པ་ནང་བཞིན་མ་རེད། ཐོས་བསམ་སྒོམ་གསུམ་བྱས་ནས་དྲན་ཡ་དེ་རེད། འོ་དེ་འདྲའི་དྲན་པ་ཡིན་ན་ནི་ཁོ་དྲན་པ་དེ་དེ་ང་སངས་རྒྱས་དྲན་པ་ཟེར་ན་མིན་བཀའ་དྲིན་དྲན་པ་ཟེར་ན་མིན་རྗེས་དྲན་ཞུས་པ་ནི་རྗེས་དྲན་མཚན་ཉིད་པ་ཆགས་དགོས་རེད། གཞན་རྗེས་སུ་དྲན་ཡ་གཞན་དག་གང་ཡང་མ་རེད། ང་ཚོ་ཕ་མ་དྲན་ནང་བཞིན་ཕ་ཡུལ་དྲན་པ་ནང་བཞིན་དྲན་བསྡད་ཡ་དེ་ཁོ་རྗེས་དྲན་མ་རེད་ཀྱེ། འོ་ད་འདུག་འོ་དེ་ཆགས་ཀྱི་ཡོད་རེད་ད་འདི་ཡང་། སྟོན་པའི་ཐུགས་བརྩེ་བ་དང་ལྡན་པའི་བདེན་བཞིའི་དོན་ཇི་ལྟ་བ་བཞིན་ཕྱིན་ཅི་མ་ལོག་པར་སྟོན་པ་གསུང་གི་ཕྲིན་ལས་དམ་པའི་ཆོས་སྟོན་པའི་གི་ཕྱག་བརྐྱངས་པའི་གི་གདུལ་བྱ་རྣམས་སྐལ་བ་ཇི་ལྟ་བ་བཞིན་དུ་འཁོར་བ་ལས་དྲངས་ཀྱིས་ཞེ་ན། ད་ཕྱག་བརྐྱངས་ནས་ཡར་འཁོར་བའི་ནང་ལ་ཡར་འཐེན་པ་ནང་བཞིན་བྱས་ནས་གསུང་། ཅེས་ང་ཚོ་དེ་ཡོད་ག་རེ་ཟེར་སོང་། དོན་གྱི་བཀའ་ད་ནི་ང་ཚོ་ག་རེ་ཟེར། ཐོབ་ན་བདེ་བ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ་ཟེར་ན། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད་ཅེ་ན། ཆོས་རྣམས་ཀྱི་བདེན་པའི་གནས་ལུགས་དེ་བསྟན་བྱས་ནས་ཡིན་ལུགས། ད་ལྟ་ནི་འདི་སྐབས་སུ་བདེན་བཞིའི་མི་རྟག་16་བསྟན་བྱས་ནས་འཁོར་བ་ལས་དྲང་དགོས་རེད། དེ་ལྟར་ཕྱག་གིས་བརྐྱང་ཡ་དེ་ཕྱིར་གསུང་གི་ཕྱག་གིས་བརྐྱང་ས་དཔེ་རྒྱག་པ་རེད་བ། ཁོ་གཟུགས་རྒྱན་རྒྱག་པ་རེད་བ་བྱས་ན། འོ་དེ་བྱས་ནས་དྲང་དགོས་རེད་ཟེར་ན། ཐབས་གཞན་ནི་མ་ཡིན་ནོ་ཟེར་བ་ན། ཐབས་གཞན་དག་གིས་དྲང་ཐུབ་ཡ་ཡོད་མ་རེད། བྱས་ཙང་གལ་ཏེ་འཁོར་བ་དང་འགྲོ་བ་ཐ་དད་པའི་འབྱུང་ཁུངས་ཀྱི་སྒྲ་མི་འཐད་དོ་ཞེ་ན། སྤྱི་དང་བྱེ་བྲག་གི་སྐལ་བ་དང་ལྡན་པ་རྣམས་ལ་དྲངས་པའི་སྐྱོན་མེད། ད་སངས་རྒྱས་གྲངས་མེད་པ་ཞིག་ནས་བྱོན་པ་ཡིན་ན་ཡང་སྐལ་བ་ཇི་ལྟ་བ་བཞིན་དུ་དྲངས་པ་རེད་བ། སོ་སོ་གི་ལས་སྐལ་དང་སྐལ་བ་དང་འཚམ། ང་ཚོ་སངས་རྒྱས་ཡིན་ནའི་གདུལ་བྱའི་ཁམས་དང་མོས་པ་བསམ་པ་ལ་ལྟོས་ནས་ཆོས་གསུང་དགོས་ཀྱི་ཡོད་རེད། སངས་རྒྱས་རང་དབང་གིས་གསུང་གི་ཡོད་མ་རེད། བྱས་ཙང་དཔེར་ན་ང་ཚོ་ནད་པ་ཅིག་ནད་ལས་གྲོལ་བ་ལ་སྨན་པས་ཁོ་རང་ལ་ཡ་སྨན་ག་ཚོད་ཡོད་མེད་དང་ནུས་པ་ག་ཚོད་ཡོད་མེད་བེད་སྤྱོད་བཏང་ཡ་གལ་ཡོད་མ་རེད། ནད་པའི་གི་གཟུགས་པོ་གི་བབ་དང་བསྟུན་ནས་ནི་ག་རེ། ཨ་ནི་ཁོ་སྨན་གྱི་རིམ་པ་ཞིག་བཏང་དགོས་རེད། དེ་མ་གཏོགས་པའི་གི་ཁོ་ལ་སྨན་ཡོད་ང་ལག་རྩལ་མཁས་པ་ཡིན་ཟེར་ནས་བྱེད་བཏང་ཡ་གལ་ཡོད་མ་རེད། ནང་བཞིན་སངས་རྒྱས་ཁོ་ཇི་ལྟ་བ་བཞིན་དུ་ཇི་ལྟ་ཇི་སྙེད་ཐམས་ཅད་མཁྱེན་ཏེ་ཡོད་རེད། དེ་ཡིན་ན་གདུལ་བྱ་ལ་ཁོ་ང་ཚོ་ག་ཟེར་དགོས་རེད། ཁམས་དང་མོས་པ་བསམ་པ་བག་ལ་ཉལ་ཁོ་ཡག་པོ་མེད་ཙང་འདི་ག་ལ་དྲང་ཐུབ་ཀྱི་ཡོད་མ་རེད། ཇི་ལྟར་དེ་དང་ཚོད་ནས་དྲང་ཡ་རོ། ཅེ་ན་སྐལ་བ་ཇི་ལྟ་བ་བཞིན་དུ་དྲངས་པ་ཟེར་ལབ་དགོས་རེད། སྤྱི་དང་བྱེ་བྲག་སྐལ་བ་དང་ལྡན་པ་རྣམས་ཀྱིས་དྲངས་པའི་སྐྱོན་མེད་དོ། གནས་ནི་འགྲེལ་པ་ལས་ཟེར། ད་མཛོད་རང་འགྲེལ་རེད་བ། རྫུ་འཕྲུལ་དང་། དམ་པས་བྱིན་པའི་མཐུ་ནི་མིན་ནོ་གསུང་གི་འདུག་བ། བྱས་ན་རྫུ་འཕྲུལ་གྱིས་དྲང་ཐུབ་ཡ་གལ་ཡོད་མ་རེད། དམ་པས་བྱིན་པ་ཟེར་ནས་ཕྱི་རོལ་པ་གི་དེ་འདྲ་གི་བྱིན་ནས་མཐུ་དང་ནུས་པ་འདྲ་ཅིག་སྤྲད་ནས་དྲང་ཡ་གལ་ཡོད་མ་རེད། ཤེས་འགྱུར་བའི་ཁ་ཅིག་ཁྱབ་འཇུག་གི་རྫུ་འཕྲུལ་གྱི་མཐུ་དང་དབང་ཕྱུག་ཆེན་པོ་གི་དམ་པ་བྱིན་པའི་གི་མཐུ་ཟེར། རྫུ་འཕྲུལ་དང་མཐུ་དམ་པ་བྱིན་པ་ཟེར་དུས་ཁྱབ་འཇུག་གི་རྫུ་འཕྲུལ་གྱི་མཐུ་བྱས། དབང་ཕྱུག་གི་དམ་པས་བྱིན་པའི་གི་མཐུ་གིས་འགྲོ་བ་དྲངས་སོ་ཞེས་ཟེར་བ་དང་། ཡང་ན་རྫུ་འཕྲུལ་དང་དམ་པས་བྱིན་པ་དང་། ཨ་ནི་མཐུ་ཞེས་ཐ་དད་དུ་བྱས་ཏེ། མཐུ་ཟེར་ཡ་ནུས་པ་ལ་སྦྱར་ནས་མཐུ་ནི་ནུས་པ་སྟེ་ནོར་བུ་དང་སྨན་ལ་སོགས་པའི་ནུས་པས་ཀྱིས་རིམས་ནད་སེལ་བ་ལ་སོགས་པ་དྲངས་སོ་ཞེས་ཟེར་བ་ན་སེལ་ཏེ་ཟེར་སོ། བྱས་ན་འགྲོ་བ་དྲངས་མཛད་པ་ཟེར་ཡ་དེ་གི་དོན་གྱིས་སྟོན་པའི། དོན་གྱིས་སྟོན་ནས་འགྲོ་བ་དྲངས་པ་རེད་གསུངས་ཡོད་དུས། བྱས་ན་མཐུ་དང་ནུས་པ་ཙམ་དེ་འདྲ་གིས་བསྐྱངས་ནས་དྲང་རྒྱུ་མེད་པ། རྫུ་འཕྲུལ་དང་མཐུ་དང་དམ་པ་བྱིན་པ་གིས་དྲང་རྒྱུ་མེད་པ་འདི་གིས་སེལ་ཡོང་ག་འདུག་བཅད་ཐུབ་ག་འདུག་རྣམ་བཅད་དེ་ལ། དེ་སེལ་ཏེ། འོ་ན་དྲངས་པ་ག་རེ་རེད་ཟེར་ན་བྱས་ན་ཡང་དག་པའི་ལམ་བསྟན་པ། མེད་པར་འཁོར་བ་ལས། ཡང་དག་པའི་ལམ་བསྟན་པར་མེད་པར་འཁོར་བ་ལས་འདྲེན་པ་ནི་གང་གིས་ཀྱང་མི་ནུས་པའི་ཕྱིར་ཏེ་ཞེས་དང་། འོ་དེ། བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་མ་སྟོན་པ་བྱས་ནས་འཁོར་བ་ལས་དྲང་ཐུབ་ཡ་ཡོད་མ་རེད་བ་ཟེར། བྱས་ན་མཐུ་དང་ནུས་པ་གིས་དྲང་ཐུབ་ཡ་ཡོད་མ་རེད། བྱས་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་སྟོན་དགོས་རེད་མ་གཏོགས་མ་སྟོན་ན་སྟོན་པ་མེད་པ་ཡིན་ན་འཁོར་བ་དྲང་ཐུབ་ཀྱི་མ་རེད། དྲང་མི་ཐུབ་སྟེ། ཆེད་དུ་བརྗོད་པའི་ཚོམས་ལས་ཟེར་ནས། སྲིད་པ་ཟུག་རྔུའི་གཅོད་མཛད་པའི། ལམ་ནི་ཁྱེད་ལ་ངས་བསྟན་བྱ། ཁྱེད་ཉིད་ཀྱིས་ནི་བསྒྲུབ་བྱ་སྟེ། ངན་གྱི་ཆོས་ནི་ཐར་པ་ལམ་སྟེ་ཐར་པ་རང་ལས་རག་ལས་ཤེས་པར་བྱ་ས་རེད། དེ་དང་གཅིག་པ་རེད་དོ། དེ་བཞིན་གཤེགས་པའི་སྟོན་མཛད་ཡིན། ཞེས་གསུངས་པ་དང་། དེ་ཡི་འགྲེལ་པར། ཐོབ་ན་འདོད་པ་ཆུ་ཡིས་མི་འཛད་ལ། ད་ང་ཚོ་གཅེས་པ་རེ་དོགས་འདི། འགྲོ་བའི་སྡུག་བསྔལ་ཕྱག་གིས་ཀྱང་ནི་སེལ་མི་མཛད། ཉིད་ཀྱི་རྟོགས་པ་གཞན་ལ་སྤོ་བས་མ་ཡིན་ཏེ། ཆོས་ཉིད་ཞི་བར་བསྟན་པས་གྲོལ་བར་མཛད་པ་ཡིན། ཅེས་དང་། དེ་ག་ནང་བཞིན་མགོན་པོ་ཀླུ་སྒྲུབ་ཀྱིས་ཀྱང་། བརྩེ་བས་བསྟན་པའི་ཕྱག་བརྐྱངས་ནས། ཐར་པའི་ས་བོན་བསྐྲུན་པ་ཡིས། སེམས་ཅན་རྣམས་ནི་ངན་འགྲོ་དང་། སྲིད་པ་དག་ལས་འདྲེན་པར་མཛད། འོ་དེ། ཅེས་གསུངས་པ་ཡིན་ནོ། འོ་ན་འདི་བར་དུ་ང་ཚོ་ག་རེ་འགྲོ་སོང་། འོ་དེ་ཚིག་རྐང་། ཤོ་ལོ་ཀ་གཅིག་གི་ནང་ལོགས་ལ་ཡ། ཚིག་རྐང་གསུམ་གྱི་ནང་ལོགས་ལ་ཡ། ཚིག་རྐང་ཕྱེད་དང་གཉིས་ཀྱི་ཕྱེད་དང་གསུམ་ལ་བསྐོར་བ་རྐང་པ་གཉིས་དང་ཕྱེད་ཀ་དེ་གིས་བསྟོད་པ་བྱེད། ད་རྐང་པ་ཕྱེད་ཀ་དེ་ག་རེ། དགོས་པ་འདོད་པ་ཟེར་རེད་འདུག་བ། དེ་ལ་ཕྱག་འཚལ་བ། དེ་ལ་ཕྱག་འཚལ་ཟེར་ཡ་དེ་གིས། འོ་དེ་དེ་ལྟར་ཕྱག་འཚལ་བ་ལ། ཨ་ནི་ག་རེ་དེ་ལྟར་གཉིས་པ། དེ་ལྟར་ན་གཉིས་པ་ཕྱག་འཚལ་བ་ནི་རང་གཞན་གྱི་དོན། ཨ་ནི་ཐབས་དང་བཅས་པ་ཕུན་སུམ་ཚོགས་པ་གསུམ་དང་ལྡན་པའི་སྟོན་པ་དེ་ལ། ཕྱག་འཚལ་ཟེར་དུས་ག་རེ་ཚུལ་ནི་འགྲེལ་པ་ལས་ཕྱག་འཚལ་ཞེས་པ་ནི་གུས་པས་འདུད་པ་ས་རེད་འདི་མགོ་ཡི་གཏུགས་ནས་མགོ་ཡར་གཏུགས་ནས་ཞབས་ཀྱི་པདྨོ་ལ་མགོ་གཏུགས་བྱས་ནས་ཞེ་ཡིད་འབྱུང་བའི་དེ་ཚུལ་ནི་སྒོ་གསུམ་གུས་པས་ཀྱི་ཕྱག་ད་ང་ཚོ་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་བ་ཡིན་ཟེར་གྱི་ཡོད། ཕྱག་འཚལ་ལོ་ཞེས་བྱ་བ་ནི་མཆོད་པར་བརྗོད་པའོ། དེ་ཉིད་ཀྱི་ཕྱིར་སློབ་དཔོན་གང་སྤེལ་གྱིས་ཚིགས་སུ་བཅད་པ་འདི་ནི། གཞན་གྱི་སྟོན་པ་དང་བསྟན་པ་དང་སློབ་མ་དག་ལས་བཅོམ་ལྡན་འདས་དང་དེ་ཡི་བསྟན་པ་དང་སློབ་མ་ཁྱད་པར་དུ་འཕགས་པ་བསྟན་པ་ཡིན་ཏེ་གསུངས་ག་འདི། སློབ་དཔོན་གང་སྤེལ་གྱི་ཚིགས་སུ་བཅད་པ་འདི་གིས་གང་ཞིག་གང་ཞིག་ཀུན་ལས་མོས་པ་རྟེན་འབྱུང་ཞིང་། འཁོར་བའི་ནང་ལས་འགྲོ་བ་དྲངས་མཛད་པ། དོན་གྱི་སྟོན་པ་འདི་ལ་ཕྱག་འཚལ་ལོ་ཞེས་པའི་ཚིགས་སུ་བཅད་པ་འདི་གིས་ག་ལ་སོང་། ཕྱི་རོལ་པའི་གི་བསྟན་པ་དང་སྟོན་པ་དང་ཨ་ནི་སློབ་མ་དག་ལས། ནང་པའི་གི་སྟོན་པ་བཅོམ་ལྡན་འདས་དང་དེ་ཡི་བསྟན་པ་དང་དེ་ཡི་སློབ་མ་ཁྱད་པར་འཕགས་པ་བསྟན་པ་ཡིན་ཏེ། ཕ་དང་ག་རེ་ཟེར་ན་སྤངས་པ་དང་། ཡེ་ཤེས་ཕུན་ཚོགས་དང་ལྡན་པའི་ཕྱིར་དང་། འཁོར་བ་ལས་བརྒལ་བའི་གི་ཐབས་ཡིན་པའི་ཕྱིར་དང་། འཁོར་བའི་ནང་ལས་བརྒལ་བའི་ཕྱིར་རོ་ཞེས་བཤད་དོ། འོ་འདི་བྱས། ད་འདི་བར་དུ་ང་ཚོ་མཆོད་བརྗོད་དེར། ཅེས་འདི་ག་ཚོད་ང་ཚོ་དེ། ཐིག་གི་ཀློག་དང་དྲན་སོང་། དཔེ་ཆེན་གྱི་མར་གདུང་བརྒྱབ་པ་ཡིན་ན། དཔེ་ཆེན་གྱི་མཛོད་ཤེས་བྱ་ར་ཟེར་སྐད་ཡོད་པས། ཀྱང་ང་ཚོ་དེ་ཁྱོད་རང་ཚོ་རྒྱུགས་སྤྲོད་ཡ་ཡོད་རོ། རྒྱུགས་སྤྲོད་ཡ་ཡོད་ཡིན་སོང་ཙང་། བློ་འཛིན་ཡ་ཡོད་མ་རེད་པས། ཡོད་རོ། མཛོད་ཤེས་བྱ་ར་ཟེར་བློ་ལ་འཛིན་ཁ་སྐོང་འཛིན་དགོས་ཟེར་མ་རེད། ཡོང་དགོས་ཟེར་གི་འདུག་ཡ་ཤོག་གྲངས་12་དང་མ་འགོར་ལྟ་དང་། མ་གདུང་རུ་སུ་ཞིག་ཀློག་ཞིག་དང་འབྲེལ་བ་བྱེད། ཤོག་གྲངས་12་ཡིག་ཕྲེང་དང་པོ་ནང་ལ་འདུག་གཞུང་འདི། ག་ལ་སོང་། གཞུང་འདི་སྟོན་པའི་ཆེ་བ་བསྟན་པ་ཡིན་ཏེ།